རྒན་ལགས། ལབ་དང་། ངས་ནང་ལས་བཏང་ཡ་རྒན་ལགས་སར་འབྱོར་སོང་། ཕལ་ཆེར་འབྱོར་ཡོད་ཀྱི་རེད། དེ་ནང་ལས་བཏང་ཡ་དེ་རྒན་ལྷུན་གྲུབ་ཀྱིས་བལྟ་གི་རེད་ད། རེད་ཟེར། ཨོ་རྒན་ལྷུན་གྲུབ་སང་ཉིན་སླེབས་འོང་ར། ཨ་ནི་རྗེས་མ་གཟའ་སྤེན་པ་ཉི་མ་དེ་རྒན་ལྷུན་གྲུབ་ཀྱིས་ཁྲིད་ཀྱི་རེད། རྒན་ལགས་ཀྱིས་བལྟ་ཡོང་གི་རེད། ད་ང་ཚོ་སློབ་ཚན་འདི་འགོ་བཙུགས་ཀྱི་ཡིན་ད་ལོ། ལགས་སོ་རྒན་ལགས། ཨོ། སེར་བྱེས་དྲ་ཐོག་བོད་ཀྱི་སྐད་ཡིག་སློབ་ཁྲིད་བྱས་རོགས། དེ་ལ་ག་རེ་འདུག་ལབ་ན་འཛིན་གྲྭ་བཞི་པ་བྱས་སློབ་དགེ་ལྷུན་གྲུབ་རྡོ་རྗེ་རེས་གཟའ་ཉི་མ། ཟླ་ཚེས་ག་རེ་འདུག་2021་གི་ཟླ་བ་དང་པོ་ཚེས་པ་9། ད་སློབ་ཚན་13་པ་བྱེད་སྒྲ་བཤད་པ། ད་བྱེད་སྒྲ་དེར་ད། ད་དང་པོ་བྱེད་སྒྲ་ཟེར་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། དང་པོ་བྱེད་སྒྲའི་ཕྲད་སྦྱོར་ཚུལ་བློ་འཛིན་གྱིས། ད་ཁྱོད་རང་ཚོ་དེ་གས་ངག་སྐྱོར་བཏང་ཡིན་པས། སྦྱོར་ཚུལ་ན་མ་ར། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི་ཟེར་ཚང་མ་ལོ་ངག་སྐྱོར་བཏང་ཡིན་པས། ལ་བཏང་ཡིན་རྒན་ལགས། ཨོ་ངག་སྐྱོར་བཏང་ཚར་ར་ར། ད་དེ་ནས་ངས་སྐད་ཆ་དྲི་གི་རེད་ད། ངག་སྐྱོར་བཏང་ཚར་འདུག་ན་ཨ་ནི་ཁྱོད་ཚོ་མིག་བཙུམ་བྱས་སྐྱོར། ཆ་ཚང་ངག་ཏུ་ཟིན་པ་ཡིན། ཨ་ལས་དཔེ་ཡག་པོ། སྒྲོལ་དཀར་དབང་རྒྱལ་དཔེ་ཡག་པོ། ཨ་ནི་འདི་ཡིན་ད། བསྟན་འཛིན་བྱང་ཆུབ། ང་ཟླ་དཀར་དབང་རྒྱལ་ཡིན། ཨ་ལས་ཨོ་ཟླ་དཀར་དབང་རྒྱལ། ཟླ་དཀར་དབང་རྒྱལ། ཨོ་རེད་ཤག་རེད་ཤག་ངས་སྒྲོལ་དཀར་དབང་རྒྱལ་འདྲ་མི་འདྲ་དྲན་སོང་། རེད་ཤག་རེད་ཤག་བསྟན་འཛིན་བྱང་ཆུབ་རྒན་ལགས་སྐད་གོ་གི་འདུག་གོ་གི་འདུག་རྒན་ལགས། ཨོ། བསྟན་འཛིན་བྱང་ཆུབ་མིག་ཕར་བཙུམ་བྱས་རོགས། སྦྱོར་ཚུལ་ན་མ་ར་ལ་གྱི་ལ་དེ་གཅིག་སྐྱོར་དང་། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི། ཨོ་དཔེ་ཡག་པོ་རང་ཡ་ངག་སྐྱོར་ཡག་པོ་བཏང་ཤག་དཔེ་ཡག་པོ། ཨ་ནི་བསྟན་འཛིན་བྱང་ཆུབ་རྗེས་ལ། ལྷ་མོ་བསྟན་འཛིན་རྒན་ལགས་སྐད་གོ་གི་འདུག་ལྷ་མོ་བསྟན་འཛིན། ལྷ་མོ་བསྟན་འཛིན་བྲིས་དང་འདི་ག་ལ། ག་རེ། ལྷ་མོ་བསྟན་འཛིན་མ་རེད། རོལ་ནམ་བར་ག་ཚོད་རེད་དེ་མཐོང་གི་མི་འདུག་ཏིས་གོ་ཨ། ལྷ་མོ་བསྟན་འཛིན་མེད་ན་འདི་ཡིན་ད། ཤར་ལྷོ་ཁང་གསར། དེ་སའི་ཤར་ལྷོ་ཁང་གསར། རོལ་ནམ་བར་421། རྒན་ལགས་སྐད་གོ་གི་འདུག་ལ། རྒན་ལགས། རྒན་ལགས་སྐད་གོ་གི་འདུག་ཨ། སྐད་གོ་གི་འདུག་རང་གིས་མིག་བཙུམ་བྱས་སྦྱོར་ཚུལ་ན་མ་ར་ལ་གྱི་ཟེར་གཅིག་སྐྱོར་དང་། ལ། ཡང་མིག་ཕར་བཙུམ་འགྲོ་ཨ། སྦྱོར་ཚུལ་ན་མ་ར་ལ་གྱི་ཟེར་གཅིག་སྐྱོར་དང་། ང་མིག་བཙུམ་དགོས་རེད་པས། ཨོ། ངག་སྐྱོར་བཏང་ཡིན་པས། ཨོ་ང་སང་གི་འདུག་ཨོ་ཨ་ནི། མིག་ཕར་བཙུམ་བྱས་སྐྱོར་ཐུབ་ས་རེད། ཨེ་ཡོ། ཨོ་སྐྱོར་དང་། ངག་སྐྱོར་བཏང་མེད་པ། ན་ཡིན། སྦྱོར་ཚུལ་ན་མ་ར་ལ། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི། ང་ཚོ་དེ་བྱེད་སྒྲ་གི་ཕྲད་སྦྱོར་ཚུལ་ཅིག་ཡོད་ཨ། ཨོ་འོ་དེ་ཤེས་ཀྱི་ཡོད་པས། ང་ཤེས་ཀྱི་མེད། ཨ་ལས་ཨོ་ཏག་ཏག་རེད། ཨ་ནི་འོ་དེ་སང་ཉིན་ངག་སྐྱོར་བཏང་དགོས་ད་ལོ། ཡོ། ཨོ། གུ་དེ་སང་ཉིན་འོ་དེ་ངག་སྐྱོར་བཏང་རོགས། སྦྱོར་ཚུལ་ན་མ་ར་ལ་གྱིས། ཨོ་དེ་ངག་སྐྱོར་བཏང་ཨ་ནི། དེའི་མཇུག་གོ། རྒན་ལགས། ལ་ད་ལ་ད། ད་ཅི་ལྷ་མོ་བསྟན་འཛིན་ལ་སོགས་འདི། ངའི་མིང་བསོད་ནམས་ལྷ་མོ་བསྟན་འཛིན་རེད། འོ་འདི་བཞིན་ཐུག་ཡོད་ཀྱི་རེད། ཨ་ལེ་ལེ་ལེ། འོང་རེད་རེད་རེད། ངས་འདི་ན་ལས་དེ། ནམ་ལ་དེ་མ་གཏོགས་སོ་དེ་མཐོང་གི་མི་འདུག་སྒང་ལ་ཕར་འགྲོ་ཤག་ཡིན་ནའི་ཀམ་པུ་ཊར་ཚུར་འཐེན་ཁ་བྱེད་དུས་ལས་འཐེན་ཐུབ་མི་འདུག་ཕར་ཕྱོགས་འོག་ནས་ཡང་འཁྲུག་འགྲོ་གི་འདུག་དེ་བྱས་ནས་ངས་དེ་བྱས་མི་འདུག་ཨོ། བསོད་ནམས་ལྷ་མོ་བསྟན་འཛིན། ཨོ། རང་སྐད་སྐྱོར་དང་། ཨོ་ཏག་ཏག་རེད་ཤག་བསོད་ནམས་ལྷ་མོ་བསྟན་འཛིན། རང་འདི་ཤེས་ཀྱི་ཡོད་ཨ། སྦྱོར་ཚུལ་འདི། ཤེས་ཀྱི། ཨོ་མིག་བཙུམ་བྱས་སྦྱོར་ཚུལ་ན་མ་ར་ལ་གྱི་ཟེར་གཅིག་སྐྱོར་དང་། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི། ཨོ་དཔེ་ཡག་པོ་གུ་ཌི། འོང་དེར་ད། ཨ་ནི་དེའི་མཇུག་གོ། དོན་གྲུབ་བསྟན་འཛིན་རང་དེ། ངག་སྐྱོར་བཏང་ཡིན་པས། ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་རྒན་ལགས། དོན་ལྡན་བསྟན་འཛིན། ཨོ། དོན་ལྡན་བསྟན་འཛིན་རང་སྐད་ཅིག་སྐྱོར་དང་། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་འ་དང་མཐའ་མེད་འི་དང་ཡི། ཨོ་དཔེ་ཡག་པོ། འོང་དེ་རེད། ད་ཕལ་ཆེར་ཚང་མ་ལོག་གི་ཤེས་ཀྱི་ཡོད་ས་རེད། མང་ཆེ་སྦྱངས་ཚར་ཤག་བྲིས་ཤག་བྲིས་ཤག་ད་འདི་ཡིན་ད། ང་ཚོ་དེ་རིང་གི་སློབ་ཚན་དེ་ནས་མར་འགྲོ་བཞག་ཡིན་ད་མ་རེད། ཚང་མས་ཤེས་ཀྱི་འདུག་ཨ། མར་སྐྱོར་བཏང་ཚར་འདུག་ཨ། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་གྱི་ག་ང་གི། འ་དང་མཐའ་མེད་འི་དང་ཡི་བྱས་རོ། ད་གཉིས་པ། བྱེད་སྒྲའི་ཕྲད་གང་དག་ཡིན་ནམ་ཟེར། ད་བྱེད་སྒྲའི་ཕྲད་ག་རེ་རེད་ཟེར་དུས་ཙང་ལ་ཡ་ག་རེ་ག་རེ་ག་རེ་རེད་ཟེར་ལབ་དུས་བྱེད་སྒྲའི་ཕྲད་གི་ཀྱི་གྱི་ཡི་ཡིས་ལྔ་པོ་དེ་རེད། ད་དེ་འབྲེལ་སྒྲ་དང་བྱེད་སྒྲ་གཉིས་ཀྱི་ཁྱད་པར་ལ་ག་རེ་འགྱུར་གྱི་རེད་ཟེར་ན། རྗེས་འཇུག་ས་ཡོད་མ་ཡོད་ཀྱི་ཁྱད་པར་འགྱུར་གྱི་རེད་ཟེར། རེད་མ་རེད། བྱེད་པ་པོ་གཅིག་གིས་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཏོང་གི་འདུག་ན། ཨ་ནི་གི་ཀྱི་གྱི་ཡི་ལྔ་པོ་དེ་གས་ལ་ཡང་རྗེས་འཇུག་ས་སྣོན་པ་བརྒྱབ་བྱས། ཨ་ནི་གི་ཀྱི་གྱི་ཡི་དེ་གས་བྲིས་དགོས་རེད། གལ་སྲིད་བྱེད་པ་པོ་གཅིག་གིས་བྱ་བ་བྱེད་པ་མ་སྟོན་པ་བྱས་བྱས་ཕན་ཚུན་འབྲེལ་བ་ཙམ་གཏོང་གི་འདུག་ན། ཨ་ནི་ས་མ་དགོས་པ་བྱས་བྱས་གི་ཀྱི་གྱི་ཡི་ཡིས་ལྔ་པོ་བྲིས་དགོས་ཀྱི་རེད། རེད་མ་རེད། འོ་འདི་གས་བྱས། ད། འབྲེལ་སྒྲའི་ཕྲད་ལྔ་པོ་ས་རྗེས་སུ་རྗེས་འཇུག་ས་ཡིག་རེ་སྦྱར་བས་ན་བྱེད་པ་པོ་ཞིག་གིས་བྱ་བ་བྱེད་པ་གཙོ་བོར་སྟོན་པས་ན་བྱེད་སྒྲ་ཟེར། ད་བྱེད་སྒྲ་ཟེར་དེ་ག་རེ་བྱས་ནས་བྱེད་སྒྲ་ལབ་དགོས་རེད་ཟེར་ན། ཨ་ནི་བྱེད་པ་པོ་ཞིག་གིས་རོ། གང་ཟག་ཡིན་ནའི་རེད། ཡང་མིན་ན་ཅ་ལག་ཡིན་ནའི་རེད། དེ་འདྲའི་ཅིག་གིས་ཨ་ནི་ཡུལ་ཅིག་བྱ་བའི་ཡུལ་ཅིག་ལ་ཡ་ཨ་ནི་ལས་ཀ་བྱེད་པ་བྱ་བ་བྱེད་པ་ཅིག་གཙོ་བོ་བྱས་ནས་མར་སྟོན་གྱི་འདུག་ན་ཨ་ནི་བྱེད་སྒྲ་ཟེར་དགོས་རེད། ཨ་ནི་བྱེད་སྒྲ་གི་ཕྲད་དེ་ལ་ག་ཚོད་ཡོད་རེད་ཟེར་དུས། ཨ་ནི་ད་ལྟ་ང་ཚོས་སྐྱོར་ཡག་གི་དེ་ག་རེད། ད་གི་ཀྱི་གྱི་ཡི་ལྔ་དེ་ག་རེད་ཟེར་ལབ་རེད། འོ་འདི་བྱས། ད་གི་ཀྱི་གྱི་ཡི་ལྔ་པོ་དེ་ག་ཡིན་པ་ཡིན་ན། འོ་ན་དེ་གའི་ཚིག་ཕྲད་སྦྱོར་ཚུལ་ཟེར་དུས་ཕན་ཚུན་མཐུད་རྒྱབ་ཚུལ་སྦྱོར་བ། སྦྱོར་ཚུལ་ལབ་ན་ཚུར་ལྷུ་སྒྲིག་དགོས་རེད་བ། ཚུར་མཉམ་དུ་སྒྲིག་དགོས་རེད་བ། ཨ་ནི་སྒྲིག་ཚུལ་དེ་ག་འདྲས་རེད། སྒྲིག་སྟངས་སྒྲིག་ལུགས་ག་འདྲས་རེད་ཟེར་དུས་ཙམ་པ་ཡ། ཨ་ནི་སྦྱོར་ཚུལ། རྗེས་འཇུག་ཡི་གེ་ན་མ་ར་ལ་དེ་གས་ཡིན་པ་ཡིན་ན། དེ་གས་ཀྱི་འཇུག་སྒོ་ཡ་ཕྲད་ག་རེ་ཐོབ་ཀྱི་རེད་ཟེར་ན། ག་ཡ་བཏགས་གྱ་གི་གུ་གྱི། འབྲེལ་སྒྲ་ཡིན་ན་ག་ཡ་བཏགས་གྱ་གི་གུ་གྱི། བྱེད་སྒྲ་ཡིན་ན་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འོ་དེ་ཐོབ་ཀྱི་རེད། ཧ་གོ་སོང་། ཨ་ནི་རྗེས་འཇུག་ཡི་གེ་ད་བྱས་བ་ས་དེ་གས་ཡིན་པ་ཡིན་ན། ཨ་ནི་ཕྲད་ག་རེ་ཐོབ་ཀྱི་རེད་ཟེར་དུས། ཀ་ཡ་བཏགས་ཀྱ་གི་གུ་ཀྱི་དང་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་གཉིས་ཐོབ་ཀྱི་རེད། རེད་མ་རེད། ཨ་ནི་རྗེས་འཇུག་ཡི་གེ་ག་དང་ང་ཡིན་པ་ཡིན་ན་དེའི་འཇུག་སྒོ་ག་རེ་ཐོབ་ཀྱི་རེད། ཕྲད་ག་རེ་ཐོབ་ཀྱི་རེད་ཟེར་དུས། ག་གི་གུ་གི་དང་ག་གི་གུ་གི་ས་གིས་གཉིས་ཐོབ་ཀྱི་རེད། ཨ་ནི་རྗེས་འཇུག་ཡི་གེ་འ་དང་མཐའ་མེད་ཡིན་ན། མཐའ་མེད་ཟེར་ན་ག་རེ་ཟེར་དགོས་རེད། རྗེས་འཇུག་མེད་འགྱོག་ཡི་གེ་རྐྱང་པ་དེ་འདྲ་ཡོད་རེད་བ། དཔེར་ན། པ་ཕ་ཟེར་ཡ་འདྲ་བོ་དང་ཨ་མ་ཟེར་ཡ་འདྲ་བོ་དེ་ཚོ་ཡོད་རེད་བ། དེ་ཚོའི་མིང་གཞི་རྐྱང་པ་རེད་བ། དེ་ཚོ་ཡ་མཐའ་མེད་ཟེར་གི་རེད། མཐའ་མེད་ཟེར་དུས་རྗེས་འཇུག་ཡི་གེ་མེད་འགྱོག་འོ་དེ་ཚོ་ཡ་ག་རེ་ཐོབ་ཀྱི་རེད་ཟེར་དུས། འ་གི་གུ་འི་ས་འིས་དང་ཡ་གི་གུ་ཡི་ས་ཡིས་གཉིས་ཐོབ་ཀྱི་རེད་ལབ་སྟེ། ན་མ་ར་ལ་ལ་གྱི། ད་བ་ས་ལ་ཀྱི། ག་ང་ལ་གི། འ་དང་མཐའ་མེད་ལ་འི་དང་ཡི། འོ་འདི་བྱས། ད་དེའི་འཇུག་སྒོ་ག་རེ་སླེབས་ཀྱི་རེད་ཟེར་ན། ད་དེ། བྱེད་པ་པོ་དབྱེ་བ་དང་ངོས་འཛིན་བཤད་པ། ད་བྱེད་པ་པོ་ཟེར་ན་ག་རེ་ལབ་དགོས་རེད། ལས་ཀ་བྱེད་མཁན་བྱས་རེད་མ་རེད། ད་ལས་ཀ་བྱེད་མཁན་བྱེད་པ་པོ་དེ་ལ་ཡ་ག་རེ་ཡོད་རེད། གཙོ་བོ་དང་ཕལ་པ་གཉིས་ཡོད་རེད། ཁ་སང་ང་ཚོ་ལབ་ཡིན་པ། འོ་དེ་བསྐྱར་སྦྱོང་བྱེད་ཡིན་ད། ད་བྱེད་པ་པོ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ཡ། ལས་ཀ་བྱེད་མཁན་གྱི་གང་ཟག་མི་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། དུད་འགྲོ་དང་འདྲ་འདུག་ཨ། འོ་དེ་ཚོ་ཚང་མ་བྱེད་པ་པོ་གཙོ་བོ་རེད། ད་བྱེད་པ་པོ་ཕལ་པ་དེ་ག་རེ་རེད་ཟེར་དུས། ཁོ་རང་གིས་བེད་སྤྱོད་བཏང་ཡག་མི་དེ་ཚོས་བེད་སྤྱོད་བཏང་ཡག་གི་ལག་ཆ་ཡོད་རེད་བ། ལག་ཆ་ཅ་ལག་འདྲ་བོ་དང་། ཡང་མིན་ན་ཁོ་རང་གི་དབང་པོ་ཟེར་དུས་ཙམ་པ་ཡང་དབང་པོ་ཡན་ལག་ཟེར་དུས་ལག་པ་འདྲ་བོ་དང་རྐང་པ་འདྲ་བོ་དང་ཨ་ནི་ཁ་དང་ཡང་དོ་བ་ཅིག་ཡོད་རེད་བ་སོ་སོའི། འོ་འདི་ཚོ་ལ་ཡ་ག་དེ་བྱེད་པ་པོ་ཕལ་པ་ལབ་ཀྱི་རེད། ཁོ་ལ་བྱེད་པ་པོ་ཕལ་པ་ལབ་པ་རྒྱུ་མཚན་ག་རེ་རེད། ཁོ་གང་ཟག་མ་རེད། མི་དང་འདྲ་གང་ཟག་གང་མ་རེད། བྱས་ཙང་བྱེད་པ་པོ་ཕལ་པ་ཆགས་པ་རེད་ལབ་རེད། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཤེས་སོང་། ད་འདི་ནང་ལོགས་ནས་ད་ལྟ་དེ། བྱེད་པ་པོ་གཙོ་བོ་དང་ཕལ་པ་བཤད་པ། ད་འདི་ནང་ལོགས་ནས་ང་ཚོ་ཕར་ཚུར་དྲི་བ་དྲིས་ལན་བྱེད་ཀྱི་ད། བྱེད་པ་པོ་གཙོ་བོ་དང་ཕལ་པའི་དབྱེ་བ་ཅིག་ཤེས་ཀྱི་འདུག་མི་འདུག་ལྟ་གི་ཡིན་ད། ག་རེ་འདུག་ལབ་ན། དེ་སའི་ཤ་ལོ་ཁང་ས་རང་གི་རྒན་ལགས་སྐད་གོ་གི་འདུག་རྒན་ལགས་སྐད་གོ་གི་འདུག་ཨོ། ཨོ། རང་གི་འདི་ཨང་ཀི་དང་པོ་དེ་ཀློག་དང་། ངས་ཟེར་ཟེར་ནས་མ་གཅིག་ཀློག་དང་། ངས་ཚལ་གྱི་ཡི་ཞོག་ཁོག་བཏུས་པ་ཡིན། ཨོ། ངས་ཚལ་གྲི་ཡིས་ཞོག་ཁོག་གཏུབ་པ་ཡིན་ལབ་སོང་། ད་ངས་ཚལ་གྲི་ཡིས་ཞོག་ཁོག་གཏུབ་པ་ཡིན་ཟེར་ཚིག་གྲུབ་འདིའི་ནང་ལ་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་ལ། འདིའི་ནང་ལ་བྱེད་པ་པོ་འདུག་མི་འདུག་ཡང་གོ་ལ་ད་དགོངས་དག་ང་གོ་གི་མི་འདུག་ཤོད་གོ་མི་འདུག་ཨོ་དགོངས་དག་ཁྱེད་གོ་གི་མི་འདུག་ངས་ཚལ་གྲི་ཡིས་ཞོག་ཁོག་གཏུབ་ལབ་འདུག་ཨ། འོ་དེ་ནང་ལ་ཡ་བྱེད་པ་པོ་འདུག་ལས་ཀ་བྱེད་མཁན་འདུག་མི་འདུག་ལས་ཀ་བྱེད་མཁན་གྱི་གང་ཟག་མི། ལས་ཀ་བྱེད་ཀྱི་ཡོད་རེད། ཨོ་ལས་ཀ་བྱེད་མཁན་འདུག་ཨ། ལས་ཀ་བྱེད་མཁན་དེ་སུ་རེད། མིང་ག་རེ་བ། ལས་ཀ་བྱེད་མཁན་དེ་ང་རེད་འདུག་ཨ། ཨོ། འདི་ནང་ལ་ངས་ལབ་འདུག་ཨ། ངས་ལབ་འདུག་དངོས་གནས་བྱས་ན་ག་འདྲས་བྲིས་དགོས་རེད། ང་ཡིས་བྲིས་དགོས་རེད་མ་རེད། ང་ཡ་གི་གུ་ཡི་ས་ཡིས་བྲིས་དགོས་རེད་མ་རེད། ང་ཡིས་ཚལ་གྲི་ཡིས་ཞོག་ཁོག་གཏུབ་ལབ་དགོས་ར། ཨ་ནི་ང་དེ་ལས་ཀ་བྱེད་མཁན་རེད་འདུག་ཨ། ལས་ཀ་བྱེད་མཁན་སོང་ཙང་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་ནང་ལོགས་ནས་བྱེད་པ་པོ་གཙོ་བོ་དེ་རེད། ཧ་གོ་སོང་། ཨོ། བྱེད་པ་པོ་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གང་ཟག་རེད་འདུག་ཨ། བྱས་ཙང་ཁོ་བྱེད་པ་པོ་གཙོ་བོ་དེ་རེད། ཨ་ནི་ཚལ་གྲི་དེ་བྱེད་པ་པོ་ཕལ་པ་དེ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་ཕ་གིའི་ཞོག་ཁོག་གཏུབ་ཡག་གི་ལག་ཆ་རེད་འདུག་ཨ། ཅ་ལག་འདྲ་བོ་རེད་འདུག་ཨ། བེད་སྤྱོད་བཏང་ཡག་གི་ཅ་ལག་དེ་རེད་འདུག་ཨ། འོ་འདི་བྱས་ཙང་ཁོ་བྱེད་པ་པོ་ཕལ་པ་དེ་རེད། ད་ང་དང་ཚལ་གྲི་གཉིས་ཆ་ལོ་བྱེད་པ་པོ་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གཉིས་གཉིས་ཆ་ལོ་གི་ལས་ཀ་བྱེད་ཀྱི་འདུག་ཨ། ལས་ཀ་ག་རེ་བྱེད་ཀྱི་འདུག་ཞོག་ཁོག་གཏུབ་ཡག་གི་ལས་ཀ་བྱེད་ཀྱི་འདུག་ཨ། ཡོད་མི་འདུག་ཨོ། ཞོག་ཁོག་གཏུབ་ཡག་གི་ལས་ཀ་བྱེད་ཀྱི་འདུག་བྱས་ཙང་ཁོ་བྱེད་པ་པོ་ཆགས་པ་རེད། བྱེད་པ་པོ་ཆགས་ཙང་ཁོ་ལ་ཡང་བྱེད་པ་པོ་ཆགས་ཡག་གི་ཅ་ལག་དེ་ཕལ་པ་བྱས། ཨ་ནི་གང་ཟག་ཁོ་རང་བྱེད་པ་པོ་གཙོ་བོ་ཆགས་པ་རེད། འོ་ཡ། དཔེ་ཡག་པོ། ད་དེའི་གཅིག་གོ་འདི་ཡིན་ད། བསྟན་འཛིན་ནོར་འཛིན། 612་བསྟན་འཛིན་ནོར་འཛིན་རྒན་ལགས་སྐད་གོ་གི་འདུག་སྐད་གོ་གི་འདུག་རྒན་ལགས། ཨོ་དཔེ་ཡག་པོ། ཨ་ནི་རང་སྐད་ཨང་ཀི་གཉིས་པ་དེ་མར་ཅིག་ཀློག་དང་། ངས་བསམ་གྱི་ཕྱེ་ཤེལ་གྱི་ཕྲ་སྲིན་ལ་ལྟ། ཨོ། ངས་བསམ་གྱི་ཕྱེ་ཤེལ་གྱི་ཕྲ་སྲིན་ལ་ལྟ། ཨ་ནི་ངས་བསམ་ལབ་ན་ག་རེ། ཧ་གོ་མ་སོང་རྒན་ལགས། ངས་བསམ་ལབ་ན་མི་གཅིག་གི་མིང་རེད་ལོ། ཉི་མ་བསམ་གྲུབ་ལབ་ཀྱི་ཡོད་ནས་ག་རེ་ཡིན་ནས་ཅིག་ཉི་མ་བསམ་གྲུབ་ལབ་ཀྱི་ཡོད་ན་ཅིག་ལབ་ཀྱི་ཡོད་ཀྱི་རེད། གང་ལྟར་མི་གཅིག་གི་མིང་རེད། ངས་བསམ་ལབ་དུས། ཉི་མ་བསམ་གྲུབ་ཟེར་དུས་ང་ཚོས་ཚུར་ཤོར་ཅིག་ར་བསྡུས་བཞག་དུས་ངས་བསམ་ལབ་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་ཡིན་གྱི་རེད། ངས་བསམ་བྱས། ག་ཡ་ད་ག་གི་གུ་གྱི་ས་གྱི་དེ་ག་རེ་རེད། ག་ཡ་ད་ག་གི་གུ་གྱི་ས་གྱིས། ཨོ། ག་ཡ་ད་ག་གི་གུ་གྱི་ས་གྱིས་དེ་བྱེད་སྒྲ་གི་ཕྲད་རེད། རེད་མ་རེད། དེ་བྱེད་པ་པོ་ལབ་དུས་བྱེད་སྒྲ་གི་ཕྲད་རེད། དེ་ཕྲད་བྱས་ཨ་འོ་སོང་ཨ། ཨ་ནི་ཕྱེ་ཤེལ་ལབ་ན་ག་རེ་རེད། ཕྱེ་ཤེལ་མིང་རེད། ཕྱེ་ཤེལ་ག་རེ་ཟ། ཕྱེ་ཤེལ་མིང་རེད་མིང་། ཕྱེ་ཤེལ་ལབ་ན་འདིར་ད་ཅ་ལག་ཕྱེ་ཤེལ་དེ་ག་རེ་ཅ་ལག་ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་རྒྱང་ཤེལ་ལྟ་གི་ཡོད་ཨ། ཅ་ལག་འདྲའི་རྒྱང་ཤེལ་ལྟ་གི་ཡོད་ཨ། འོ་འདི་ལ་རྒྱང་ཤེལ་ལབ། དེ་གི་ནང་བཞིན་ཕྱེ་ཤེལ་ལབ་དུས་ཅ་ལག་སྒོར་སྒོར་ཡོད་ཨ། ཡིན་རྒྱུ་འདུག་ཤེལ་སྒོ་ཡོད་ཨ་འདུག་ལྟ་དང་ཡི་གེ་དེ་ཚོ་ཆེན་པོ་མཐོང་ཡག་ཅིག་ཡོད་ཨ། འོ་འདི་ལ་ཕྱེ་ཤེལ་ལབ། ཕྱེ་ཤེལ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཤེལ་སྒོ་དེ་ལྟ་བ་ཡིན་ན་རང་གི་ལྟ་ས་གི་ཡི་གེ་ཡིན་ནའི་རེད། ཅ་ལག་ཡིན་ནའི་དེ་ཆེན་པོ་མཐོང་གི་རེད་ཨ། བྱས་ཙང་ཁོ་ལ་ཡང་ཕྱེ་ཤེལ་ལབ་རེད། ཧ་གོ་སོང་ཨ། ཕྱེ་ཤེལ་ལབ་ན་ག་རེ་ལབ་དགོས་རེད་ལབ་སོང་། ཧ་གོ་སོང་ཨ། ཕྱེ་ཤེལ་ལབ་ན་ཅ་ལག་འདུག་ལྟ་དུས་ཅ་ལག་དེ་ཡང་ཆེན་པོ་མཐོང་ཡག་གི་ཤེལ་སྒོ་སྒོར་སྒོར་ཅིག་ཡོད་ཨ། ཡོད་ཨ་ཡིན་རྒྱུ་ཞིག་ནམ་རྒྱུན་དཔེ་ཆ་དང་ཨེ་འདྲས་ལྟ་མཁན་མི་རྒན་གོག་དེ་ཚོས་བེད་སྤྱོད་བཏང་གི་འདུག་ཨ། འོ་འདི་ལ་ཕྱེ་ཤེལ་ཟེར། ཕྱེ་ཤེལ་བེད་སྤྱོད་བཏང་བྱས་ག་བ་ལ་ལྟ་གི་འདུག་ཕྲ་སྲིན་ལ་ལྟ་གི་འདུག་ཨ། འོ། ཕྲ་སྲིན་ལབ་ན་ག་རེ་རེད། ཕྲ་སྲིན་ལབ་ན་འབུ་སྲིན་ཆུང་ཆུང་དེ་ཚོ། ཕྲ་མོ་ལབ་ན་ཆུང་ཆུང་ལབ་དགོས་ར། འོ་ཙང་། སྲིན་ལབ་ན་འབུ་སྲིན། འབུ་སྲིན་ཆུང་ཆུང་དེ་ཚོ། ཨ་ནི་ང་ཚོ་ཚན་རིག་པ་དེ་ཚོས་དེ་ཅ་ལག་ནང་ལོགས་འདུག་ལྟ་གི་རེད་བ། ཤེལ་སྒོ་དེ་བེད་སྤྱོད་བཏང་བྱས་ཨ་ནི་དེའི་ནང་ལ་འབུ་འདུག་མི་འདུག་ད་ཆུང་ཆུང་དེ་ཚོ་འདུག་ལྟ་ན་མིག་གིས་མཐོང་གི་མ་རེད། ཡིན་ནའི་ཤེལ་སྒོ་དེ་བེད་སྤྱོད་བྱས་ན་ཏག་ཏག་མཐོང་གི་རེད་བ། འོ་འདི་ལ་གོ་ད། ངས་བསམ་གྱི། ཨ་ནི་འབུ་ཆུང་ཆུང་ལ་ལྟ་ཡག་གི་ཤེལ་སྒོ་དེ་འདུག་ཨ། སྒོར་སྒོར་ཅིག་འོ་དེ་བེད་སྤྱོད་བཏང་བྱས་ག་བ་ལྟ་གི་འདུག་ཟེར་ན། འབུ་སྲིན་འབུ་ཆུང་ཆུང་དེ་ཚོ་ལ་ལྟ་གི་འདུག་ཟེར། འབུ་ཕྲ་མོ་ཟེར་ན་འབུ་ཆུང་ཆུང་ཟེར་གོ་ར། འོ་ཙང་། ད་ཚིག་གྲུབ་འདིའི་ནང་ལ་ཡང་རང་སྐད་བྱས་ན། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དབྱེ་བ་ཕྱེ་ཡག་འདུག་མི་འདུག་འདུག་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དབྱེ་བ་ཕྱེ་ཡག་འདུག་སུ་བྱེད་པ་པོ་གཙོ་བོ་རེད། ངས་བསམ། ཨོ་ཀུལ་ད་ག་རང་རེད། ཉིས་བསམ་བྱེད་པ་པོ་གཙོ་བོ་རེད། ཨ་ནི། སུ་བྱེད་པ་པོ་ཕལ་པ་རེད། ཆུ་ཤེལ། ཨོ་ད་ག་རང་རེད། ད་ཆུ་ཤེལ་དེ་བྱེད་པ་པོ་ཕལ་པ་རེད། ཉིས་བསམ་བྱེད་པ་པོ་གཙོ་བོ་ཡིན་དགོས་རྒྱུ་མཚན་ག་རེ་རེད། ཉིས་བསམ་མིང་རེད་མིང་། ཨོ་ད་ག་རང་རེད། མིང་རེད། ཨ་ནི་ཆུ་ཤེལ་དེ་བྱེད་པ་པོ་ཕལ་པ་ཆགས་པ་རྒྱུ་མཚན་ག་རེ། ཅ་ལག་ཅིག་རེད་ཅ་ལག་ཨོ་ད་ག་རང་རེད། ཁོ་རང་གིས་བེད་སྤྱོད་བཏང་ཡ་རེད་བ། བེད་སྤྱོད་བཏང་ཡ་གི་ཅ་ལག་ལག་ཆ་དེ་རེད། བྱས་ཙང་ཁོ་བྱེད་པ་པོ་ཕལ་པ་ཆགས་པ་རེད་བྱས། ཨོ་ད་ག་རང་རེད། ད་ཨང་ཀི་གསུམ་པ་དེ་ཡིན་ད། ད་བསྟན་འཛིན་ནོར་འཛིན་དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ་ལོ། དེའི་མཇུག་གུ་སུ་ཡིན། བསྟན་འཛིན་བློ་གསལ་ཡིན་ད། བསྟན་འཛིན་བློ་གསལ་རྒན་ལགས་སྐད་གོ་གི་འདུག་ང་རྒན་ལགས་ཀྱི་སྐད་གོ་ཡི་འདུག་ཨོ་588། བསྟན་འཛིན་བློ་གསལ་དཔེ་ཡག་པོ། བསྟན་འཛིན་བློ་གསལ་རང་གིས་ཨང་ཀི་གསུམ་པ་དེ་མར་ཅིག་ཀློག་དང་། ཨ་མས་རྒྱང་ཤེལ་གྱིས་སྐར་མ་འཚོལ་བཞིན་འདུག་ཨོ། ཨ་མས་རྒྱང་ཤེལ་གྱིས་སྐར་མ་འཚོལ་བཞིན་འདུག་ད་ཨ་མ་ལབ་ན་ཧ་གོ་ར། སོ་སོའི་ཨ་མ་ལགས་བྱས། ཨ་ནི་རྒྱང་ཤེལ་ལབ་ན་ག་རེ་ལབ་དགོས་རེད། རྒྱང་ཤེལ། ཊེ་ལེ་སི་ཀོབ། ཨོ་ད་ག་རང་རྒྱང་ཤེལ་དེ་རེད་བ། འདུག་སེ་ལྟ་ཡ་འདུག་སེ་ལྟ་ཡ་འདུག་རྒྱང་རིང་པོ་ལ་ལྟ། དེ་བྱེད་པ་པོ་གཙོ་བོ་དེ་རེད། ཨ་ནི་རྒྱང་ཤེལ་དེ་བྱེད་པ་པོ་ཕལ་པ་དེ་རེད། ཨོ་ད་ག་རང་རེད། རྒྱང་ཤེལ་དེ་བྱེད་པ་པོ་ཕལ་པ་རེད། ཨོ། ད་ཨ་མ་དེ་བྱེད་པ་པོ་གཙོ་བོ་ཡིན་དགོས་རྒྱུ་མཚན་ག་རེ། ཨ་ནི་ག་ཅི་ནས་ཨོ་ནི་མི་དེ་ཡིན་ན་དེ་ཨོ་ནི་མི་དེ་བྱེད་པ་པོ་གཙོ་བོ་དེ་རེད། ཨོ་འདིར་འདིར་འདིར། ཨ་མ་དེ་མི་རེད། བྱས་ཙང་བྱེད་པ་པོ་གཙོ་བོ་རེད། རྒྱང་ཤེལ་དེ་བྱེད་པ་པོ་ཕལ་པ་རེད། ག་རེ་བྱས་ལབ་ན་ཨ་མས་བེད་སྤྱོད་བཏང་ཡག་གི་ཅ་ལག་རེད། ལག་ཆ་རེད། རེད་མ་རེད། ཨོ། ཨོ་ད་ག་རང་རེད་ད། གུཌ། དཔེ་ཡག་པོ། བསྟན་འཛིན་བློ་གསལ་དཔེ་ཡག་པོ། ཨ་ནི་དེའི་མཇུག་གུ་སུ་ཡོད་རེད་ད། བསྟན་འཛིན་བྱང་ཆུབ་ཡིན་ད། བསྟན་འཛིན་བྱང་ཆུབ། བསྟན་འཛིན་བྱང་ཆུབ་རྒན་ལགས་སྐད་གོ་གི་འདུག་ཨོ་གོ་གི་འདུག་རྒན་ལགས། ཨོ། བསྟན་འཛིན་བྱང་ཆུབ་ཨང་ཀི་བཞི་པ་དེ་ཡིན་ད། ཨང་ཀི་བཞི་པ་དེ། དེ་གཅིག་ཀློག་དང་། རྒན་ལགས་དེ་ཆུ་གཏོར་ར། ཨོ་ཆུ་གཏོར་ཆུ་གཏོར། གཉིས་པ་དེ། ཨོ་ཁེ། བྱས་ཆུ་གཏོར་ཡིས་ཆུ་འཐུང་། ཨོ། བྱས་ཆུ་གཏོར་ཡིས་ཆུ་འཐུང་། ཨ་ནི་ཆུ་གཏོར་ལབ་ན་ཧ་གོ་ར། འདི་ར་ཆུ་གཏོར་དེ་བྱས། ཆུ་འཐུང་ལབ་ན་ཧ་གོ་ཡིན་པ་བྱས། ད་དེའི་ནང་ལ་ཡ་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་འདུག་མི་འདུག་འདུག་རྒན་ལགས། སུ་བྱེད་པ་པོ་གཙོ་བོར་འདུག་སུ་ཕལ་པ་རེད་འདུག་རྒན་ལགས། བྱས་ལབ་དེ་སེམས་ཅན་ཅིག་རེད། ཨོ། བྱས་ཟེར་ན་རོ། ང་ཚོ་བྱ་ལབ་དགོས་རེད་བྱ། འདི་བྱས་དེ་དངོས་གནས་བྱེད་པ་པོ་གཙོ། ཨོ། དངོས་གནས་བྲིས་ན་ག་འདྲས་བྲིས་དགོས་རེད། བྱ་ཡིས་བྲིས་དགོས་རེད་བ། རེད་མ་རེད། ཨོ་འདི་ཚུར་མདོར་བསྡུས་བྱས་བྲིས་ཙང་བྱ་ཡིས་བྲིས་བཞག་རེད་བ། དངོས་གནས་བྱས་ན་བྱ་ཡིས་བྲིས་ཆོག་རེད་བ། འོ་འདི་རེད། ཨ་ནི་བྱ་དེ་ཨ་ནི་བྱེད་པ་པོ་གཙོ་བོ་ཆགས་ས། ཨ་ནི་ད་ནི་བྱེད་པ་པོ་ཕལ་པ་དེ་ཨ་ནི་འདུག་ལྟ་དུས་ཙམ་ཆུ་གཏོར། ཨོ་ད་ག་རེད་ད། ཆུ་གཏོར་དེ་བྱེད་པ་པོ་ཕལ་པ་རེད། ང་ཚོ་ལག་པ་དེ་བྱེད་པ་པོ་ཕལ་པ་ཆགས་ཀྱི་འདུག་ཨ། མིས་ལག་པས་ཡི་གེ་བྲིས་སུ་འདུག་དེ་ནང་བཞིན་བྱས་ཆུ་གཏོར་གྱི་ཨ་ནི་ཆུ་འཐུང་དུས་ཙམ་པ་ཆུ་གཏོར་དེ་ཁོ་ཆུ་འཐུང་ཡག་གི་བེད་སྤྱོད་ཁོ་ལག་ཆ་འདྲ་བོ་དེ་སོང་ཙང་ཨ་ནི་བྱེད་པ་པོ་ཕལ་པ་ཆགས་པ་ད་ག་རང་རེད། དཔེ་ཡག་པོ། བསྟན་འཛིན་བྱང་ཆུབ་དཔེ་ཡག་པོ། དེའི་མཇུག་གུ་དེ་ཡིན་ད། བསོད་ནམས་ལྷ་མོ་བསྟན་འཛིན། བསོད་ནམས་ལྷ་མོ་བསྟན་འཛིན་ཨང་ཀི་ལྔ་པ་དེ་ཀློག་དང་། ཉི་སྒྲོན་གྱིས་ལག་པས་ནག་པང་བསུབས། ཨོ་དཔེ་ཡག་པོ། ཉི་སྒྲོན་གྱིས་ལག་པས་ནག་པང་བསུབས། ཉི་སྒྲོན་ལབ་ན་མི་བྱས། ག་ཡ་བཏགས་གྱ་གི་གུ་གྱི་ས་གྱི་ས་དེ་ཕྲད་བྱས། ལག་པ་ནི་ལག་པ་རང་རེད་བ། ནག་པང་ལབ་ན་ག་རེ། Blackboard. ཨོ་ད་ག་རང་རེད། བྷེ་ལེག་བྷོཌ་ནག་པང་བྱས། ཨ་ནི་བསུབས་སོང་བྱས། ད་རང་སྐད་བྱས་ན་དེའི་ནང་ལོགས་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་དབྱེ་བ་ཕྱེ་འདུག་དབྱེ་བ་ཕྱེ་ཡ་འདུག་སུ་བྱེད་པ་པོ་གཙོ་བོ་རེད་འདུག་སུ་ཕལ་པ་རེད་འདུག་ཉི་སྒྲོན་མི་ཡིན་པའི་ཆ་ནས་བྱེད་པ་པོ་གཙོ་བོ་ཆགས་ཀྱི་རེད། ཨ་ནི་ལག་པ་ད་དབང་པོ་ཡིན་པའི་ཆ་ནས་བྱེད་པ་པོ་ཕལ་པ་ཆགས་ཀྱི་རེད། ཨོ་དཔེ་ཡག་པོ་ད་ག་རང་རེད་ད། བྱེད་པ་པོ་གཙོ་བོ་དང་ཕལ་པ་དབྱེ་བ་ཕྱེ་སྟངས་འདུག་ཟེར་ད་ག་རང་རེད། བསོད་ནམས་ལྷ་མོ་བསྟན་འཛིན་དཔེ་ཡག་པོ། ཨ་ནི་དེའི་མཇུག་གུ་སུ་རེད། ཟླ་དཀར་དབང་རྒྱལ་རེད། ནོར་རྒན་ལགས། ཨོ་ཟླ་དཀར་དབང་རྒྱལ། རང་སྐད་འདི་གཅིག་ཀློག་དང་། ཨང་ཀི་དྲུག་པ་དེ། ཀུན་དགའི་ཁ་ཡིས་སྐད་ཆ་བཤད། ཨོ་ད་ར་ད་ཀུན་དགའི་ཁ་ཡི་སྐད་ཆ་བཤད། ཀུན་དགའ་ལབ་ན་ག་རེ། ཀུན་དགའ་དེ་བྱེད་པ་པོ་གཙོ་བོ་དེ་རེད། ཨོ་ཨ་ནི། ཁ་དེ། ཁ་དེ་ནི་བྱེད་པ་པོ་ཕལ་བ་དེ་རེད། ཨོ་ད་ག་རང་རེད། ད་བྱེད་པ་པོ་ཕལ་པ་དེ་རེད། ཨ་ནི་ཁོ་གཉིས་ཀྱིས་བྱ་བ་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་པ། ཨོ་ད་ག་རང་རེད། ད་བྱ་བ་སྐད་ཆ་བཤད་པ་བྱེད་ཀྱི་འདུག་དཔེ་ཡག་པོ། ད་ག་རང་དབང་རྒྱལ་དཔེ་ཡག་པོ་བྱས། ཐུགས་རྗེ་ཆེ། དེའི་མཇུག་གུ་སུ་ཡོད་རེད། སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་རྒན་ལགས་སྐད་གོ་གི་འདུག་སྐད་གོ་གི་འདུག་ཨོ་སྐལ་བཟང་ཆོས་སྒྲོན་རང་སྐད་ཐེངས་མ་དང་དེའི་ཨང་ཀི་དང་པོ་དེ་མར་ཅིག་ཀློག་དང་། ངས་ཁྲལ་ཁྲལ་ཡི་ཞོག་ཁོག་བཏུས་པ་ཡིན། ཨོ། ངས་ཚལ་གྲི་ཡིས་ཞོག་ཁོག་བཏུས་པ་ཡིན། ད་ངས་ཚལ་གྲི་ལབ་ན་ག་རེ། གྲི། ཨོ་གྲི། ཚལ་གཏུབ་ཡག་གི་གྲི། ད་ག་རང་རེད། ཨ་ནི་ཞོག་ཁོག་ལབ་ན་ཧ་གོ་ར། གཏུབ་པ་ལབ་ན་ནི་ཧ་གོ་ཡ་ཡིན་པ་བྱས། ད་རང་སྐད་བྱས་ན་དེའི་ནང་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་འདུག་ཨོ། ད་སུ་བྱེད་པ་པོ་གཙོ་བོ་རེད། སུ་བྱེད་པ་པོ་ཕལ་པ་རེད། ང་། ཨོ་ང་བྱེད་པ་པོ་གཙོ་བོ་བྱས། ཨ་ནི་ཕལ་པ་དེ། གྲི། ཨོ་ད་ག་རང་རེད། ད་གྲི་དེ་བྱེད་པ་པོ་ཕལ་པ་རེད། གུ་གྲི། གྲི་དེ་བྱེད་པ་པོ་ཕལ་པ་ཆགས་པའི་རྒྱུ་མཚན་ག་རེ། བེད་སྤྱོད་གཏོང་ཡ་ར། ཨོ་འདི་བེད་སྤྱོད་བཏང་ཡ་གི་ལག་ཆ་དེ་རེད་ཟེར། རེད་མ་རེད། ལག་ཆ་དེ་རེད། བྱས་ཙང་ཁོ་བྱེད་པ་པོ་ཕལ་པ་ཆགས་པ་རེད། ད་ག་རང་རེད། དཔེ་ཡག་པོ། སྐལ་བཟང་ཆོས་སྒྲོན་དཔེ་ཡག་པོ་རེད་ད། ད་དེའི་མཇུག་གུ་སུ་རེད། བསྟན་འཛིན་དཔལ་སྐྱིད་ཡིན་ད། བསྟན་འཛིན་དཔལ་སྐྱིད། 681བསྟན་འཛིན་དཔལ་སྐྱིད། ཨང་ཀི་གཉིས་པ་དེ་ཅིག་ཀློག་དང་། ཉི་བསམ་གྱིས་ཆུ་ཤེལ་གྱི་ཕྲ་སྲིན་ལ་བལྟ། ཨོ། ཉི་བསམ་གྱིས་ཆུ་ཤེལ་གྱི་ཕྲ་སྲིན་ལ་བལྟ། ད་ཉི་བསམ་ལབ་ན་ག་རེ། བྱེད་པ་པོ་གཙོ་བོ། ཨོ་ཉི་བསམ་ལབ་ན་བྱེད་པ་པོ་གཙོ་བོ་རེད། ཨ་ནི། བྱེད་པ་པོ་ཕལ་པ་དེ་སུ་རེད། ཆུ་ཤེལ། ཨོ་ཆུ་ཤེལ་དེ་བྱེད་པ་པོ་ཕལ་པ་རེད། ཨ་ནི་ཕྲ་སྲིན་དེ་ག་རེ། ཕྲ་སྲིན་ས་ཆ། ཕྲ་སྲིན་ལབ་ན་འབུ་རེད་ད། འབུ། འབུ་ཕྲ་མོ། ཕྲ་མོ་ལབ་ན་ཆུང་ཆུང་། ཕྲ་ལབ་དུས་ཆུང་ཆུང་ལ་གོ་ར། ངོ་བོ་ཕྲ་བོ་ཟེར་དུས་ཆུང་ཆུང་བྱས། སྲིན་ལབ་དུས་འབུ་སྲིན། ཨ་ནི་ང་རང་ཚོ་ཅིག་ད་ཁ་ལག་དང་ཨེ་འདྲའི་ནང་ལ་འབུ་ཆུང་ཆུང་ཡོད་ན་ང་ཚོའི་མིག་གིས་མཐོང་གི་མ་རེད། ཨ་ནི་ག་རེ་མཐོང་གི་རེད། ཆུ་ཤེལ་ཟེར་དུས་ཤེལ་སྒོ་དེ་བ་འདུག་བེད་སྤྱོད་བཏང་ཡ་ཅིག་འོ་འདི་འདུག་བལྟ་བ་ཡིན་ན་ཨ་ནི་ཁོ་འབུ་ཡོད་མེད་མཐོང་གི་རེད། འོ་འདི་ལ་གོ་ར་ད། ཉི་བསམ་གྱིས་ཆུ་ཤེལ་ཕྲ་སྲིན་གྱི་བལྟ་བྱས་དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་དཔེ་ཡག་པོ་ལགས་སོ། བསྟན་འཛིན་དཔལ་སྐྱིད་མཇུག་གུ་སུ་ཡོད་རེད་ད། ཁང་གསར་བློ་དབྱངས་སྒྲོལ་མ། ཨ་མས་གངས་ཤེལ་གྱི་སྐར་མ་འཚོལ་བཞིན་འདུག་ཨ་མས་ག་རེ་ཟ། ཨ་མས་རྒྱང་ཤེལ། ཨོ། ཨ་མས་རྒྱང་ཤེལ་གྱི། སྐར་མ་འཚོལ་བཞིན་འདུག་ཨོ། ཨ་མས་རྒྱང་ཤེལ་གྱི་སྐར་མ་འཚོལ་བཞིན་འདུག་ད་འདིའི་ནང་ལོགས་ལ་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་ནང་ནས་བྱེད་པ་པོ་གཙོ་བོ་སུ་རེད་དོ། ཕལ་པ་སུ་རེད་དོ། གཙོ་བོ་ཨ་མ། ཨ་ནི་ཕལ་པ་དེ་རྒྱང་ཤེལ། ཨོ་ད་ག་རང་རེད། ཨ་མ་དེ་བྱེད་པ་པོ་གཙོ་བོ། རྒྱང་ཤེལ་དེ་བྱེད་པ་པོ་ཕལ་པ། ཨོ། རྒྱང་ཤེལ་ལབ་ན་ཧ་གོ་སོང་ཨ། དཔེ་ཡག་པོ། ཁང་གསར་བློ་དབྱངས་སྒྲོལ་མ་དཔེ་ཡག་པོ་བྱས། ད་དེའི་མཇུག་གུ་ང་ཚོ་ཀློག་རྒྱུ་ལྷག་ཡོད་རྒྱུ་སུ་ལྷག་སོང་ད། ཨང་ཀི་བརྒྱ། རོལ་ནམ་བར་161དེ་སུ་རེད། ཚེ་རིང་ག་རེ། ཚེ་རིང་སྐལ་བཟང་ཡིན། ཨོ་ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་རང་སྐད་ཅིག་ཀློག་དང་དེ། ཨང་ཀི་བཞི་པ་དེ་ཅིག་ཀློག་དང་། བྱས་ཆུ་འཐུ་ཡིས་ཆུ་འཐུང་། ཨོ་བྱས་ཆུ་འཐུ་ཡིས་ཆུ་འཐུང་། ད་བྱས་ཆུ་འཐུ་ཡིས་ཆུ་འཐུང་ཟེར་དུས་ཙམ་པ་འདིའི་ནང་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་ཆེ་ཆུང་། བྱས་ཆུ་འཐུ་ཡིས་ཆུ་འཐུང་ཟེར་ལབ་རེད་བ། ཆུ་འཐུ་ཡིས་ཆུ་འཐུང་ཟེར་དུས་ཙམ་པ་བྱ་དེ་བྱེད་པ་པོ་གཙོ་བོ་རེད། རེད་མ་རེད། ཚིག་དེ་དངོས་གནས་བྲིས་ན་ག་འདྲས་བྲིས་དགོས་རེད། བྱ་ཡིས་ཆུ་འཐུ་ཡིས་ཆུ་འཐུང་ཟེར་ལབ་དགོས་རེད་བ། དེ་ཡིན་དུས་བྱ་དེ་བྱེད་པ་པོ་གཙོ་བོ་བྱས། ཨ་ནི་དེའི་ནང་ལ་བྱེད་པ་པོ་ཕལ་པ་འདུག་མི་འདུག་འདུག་ཨོ། བྱེད་པ་པོ་ཕལ་པ་སུ་རེད། ཆུ་འཐུ། ཨོ་ད་ག་རང་རེད། མཆུ་ཏོ་དེ་བྱེད་པ་པོ་ཕལ་པ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་བེད་སྤྱོད་བཏང་ཡག་གི་ལག་ཆ་ཟེར་ནའི་རེད། ཅ་ལག་ཟེར་ནའི་རེད། དབང་པོ་ཟེར་ནའི་འོ་དེ་རེད། ཇ་གི་དབང་པོ་མཆུ་ཏོ་ཁ་དེ་ཨ་ནི་ཆུ་འཐུང་གི་འདུག་ཟེར་བ། ཨ་ནི་དཔེ་ཡག་པོ་རེད། བྲིས་བྲིས་འདུག་བྱས། དེའི་མཇུག་གུ། 387། བསྟན་འཛིན་ག་རེ། མཆོག་ལྡན། ཨོ་བསྟན་འཛིན་མཆོག་ལྡན་རང་ཡིན་ད། བསྟན་འཛིན་མཆོག་ལྡན་རང་གིས་ཨང་ཀི་ལྔ་པ་དེ་གཅིག་ཀློག་དང་། ཉི་སྒྲོན་གྱིས་ལག་པས་ནག་པང་བསུབས། ཨོ་ཉི་སྒྲོན་གྱིས་ལག་པས་ནག་པང་བསུབས། ད་ག་རང་རེད། ཉི་སྒྲོན་གྱིས་ལག་པས་ནག་པང་བསུབས་ཟེར་དུས་དེའི་ནང་ལོགས་ལ་ཡ། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་འདུག་ཨོ་སུ་བྱེད་པ་པོ་གཙོ་བོ་རེད་དོ། ཉི་སྒྲོན། ཨོ་ཉི་སྒྲོན་བྱེད་པ་པོ་གཙོ་བོ་རེད། ཨ་ནི་བྱེད་པ་པོ་ཕལ་པ་འདུག་མི་འདུག་འདུག་ཨོ་བྱེད་པ་པོ་ཕལ་པ་དེ་སུ་རེད། ལག་པས། ག་རེ་ཟ། ལག་པས། ཨོ་ལག་པ་དེ་བྱེད་པ་པོ་ཕལ་པ་རེད་ཤག་ད་ག་རང་རེད། ཁོ་གཉིས་ཀྱིས་ལས་ཀ་ག་རེ་བྱེད་ཀྱི་འདུག་ནག་པང་བསུབ་ཀྱི་འདུག་ཨོ་ད་ག་རང་ནག་པང་བསུབ་ཀྱི་འདུག་བྱས་ཙང་ཁོ་གཉིས་བྱེད་པ་པོ་ཆགས་ཡོད་འདུག་བྱས། ཨོ་ཀེ་གུཌ། དཔེ་ཡག་པོ། དེའི་མཇུག་གུ། བསོད་ནམས་ག་རེ་རེད། 564། བསོད་ནམས་ཆོས་སྒྲོན། ཨོ་བསོད་ནམས་ཆོས་སྒྲོན་རང་ཡིན་ད། རང་གིས་དེ་ཨང་ཀི་དྲུག་པ་དེ་གཅིག་ཀློག་དང་། ཀུན་དགའ་ཁ་ཡིས་སྐད་ཆ་བཤད། ཨོ་ཀུན་དགས་ཁ་ཡིས་སྐད་ཆ་བཤད། ད་འདིའི་ནང་ལ་ཡ་རང་གིས་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་འདུག་ཨོ་སུ་བྱེད་པ་པོ་གཙོ་བོ་རེད་དོ། ཀུན་དགས། ཨོ་ཀུན་དགའ་འདི་བྱེད་པ་པོ་གཙོ་བོ་རེད་ཤག་ཨ་ནི་བྱེད་པ་པོ་ཕལ་པ་དེ་སུ་རེད་དོ། ཁ། ཨོ་ཁ་དེ་བྱེད་པ་པོ་ཕལ་པ་རེད་ཤག་ད་ག་རང་རེད། དཔེ་ཡག་པོ། ཨོ་ཨ་ནི་ཁོ་གཉིས་ཀྱིས་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་གཉིས་བྱེད་པ་པོ་ཆགས་པ་ལ་ཨ་ལས་བྱ་བ་བྱེད་དགོས་རེད་བ། ལས་ཀ་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་པ། ཨོ་སྐད་ཆ་བཤད་པའི་ལས་ཀ་བྱེད་ཀྱི་འདུག་བྱ་བ་བྱེད་ཀྱི་འདུག་ད་ག་རང་རེད། དཔེ་ཡག་པོ། བསོད་ནམས་ཆོས་སྒྲོན་དཔེ་ཡག་པོ། ད་དེའི་རྗེས་ལ་དེའི་ད་421་བདེ་གསལ། 421་བདེ་གསལ། རྒན་ལགས་སྐད་གོ་གི་འདུག་རྒན་ལགས་གོ་གི་འདུག་བདེ་གསལ་རེད། ཨོ་དཔེ་ཡག་པོ་རང་ཡིན་ད། ཨང་ཀི་གཉིས་པ་དེ་ཀློག་དང་ཡ། གཉིས་པ་དེ། ཉི་བསམ་གྱིས་ཧྲིལ་ཧྲིལ་གྱི་ཕྲ་སྲིན་ལ་ལྟ། ཨོ་ད་ག་རང་རེད། ཉི་བསམ་གྱིས་ཆུ་ཤེལ་གྱི་ཕྲ་སྲིན་ལ་ལྟ། དཔེ་ཡག་པོ། རང་ད་གིན་དྲི་བ་བཏང་སོང་བཏང་མ་སོང་། བཏང་རྒྱུ་རེད། དྲི་བ་ག་རེ། འདི་ག་ཅིག་དྲི་བ་བཏང་རྒྱུ་ར། བཏང་སོང་བཏང་མ་སོང་། འདི་སླེབས་རྒྱུ་ར། ང་དྲན་གྱི་མི་འདུག་དྲི་བ་བཏང་མེད་ཡིན་ས་རེད། ཨ་ནི་འདི་ནང་ལ་ཉི་བསམ་ལབ་ན་ག་རེ་རེད། ང་གོ་མ། ཉི་བསམ་ལབ་ན་མི་གཅིག་གི་མིང་རེད་ལོ། ཉི་བསམ་ལབ་ན་མི་གཅིག་རེད། ཨ་ནི་ཉི་བསམ་གྱིས་ཆུ་ཤེལ་ལབ་ན་ག་རེ། ད་གིན་ལབ་སོང་ཡ། ཡི་གེ་དེ་ཚོ་ཆེན་པོ་ཞིག་ཡ་མཐོང་ཡག་གི་ཤེལ་སྒོ་ཅིག་ཡོད་ཨ། སྒོར་སྒོར་ཅིག་འོ་དེ་ལ་ཡ་ཆུ་ཤེལ་ལབ་རེད། ཆུ་ཤེལ་བེད་སྤྱོད་བྱས་བྱས་ག་པར་ལྟ་གི་འདུག་ཟེར་ན། ཨ་ནི་འབུ་ཆུང་ཆུང་དེ་ཚོ་ལ་ལྟ་གི་འདུག་ལབ་རེད། འབུ་ཆུང་ཆུང་དེ་ཚོ་ང་ཚོས་ཤེལ་སྒོ་དེ་བེད་སྤྱོད་མ་བྱས་པ་བྱས་ནས་མིག་གི་ཁ་ཐུག་ལྟ་ན་འབུ་ཆུང་ཆུང་དེ་མཐོང་གི་མ་རེད་བ། ཨ་ནི་ཁོས་ཤེལ་སྒོ་དེ་བེད་སྤྱོད་བཏང་བྱས་འབུ་ཆུང་ཆུང་དེ་ལ་ལྟ་གི་འདུག་ད་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་དུས། འབུ་ལ་ལྟ་ཡག་གི་ལས་ཀ་བྱེད་ཀྱི་འདུག་འབུ་ཆུང་ཆུང་དེ་ཚོ་ལ། ཨ་ནི་ཁོས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཟེར་དུས། ཆུ་ཤེལ་དེ་བེད་སྤྱོད་བཏང་གི་འདུག་ཨ་ནི་སུ་རེད་ཟེར་དུས་ཉི་བསམ་རེད་ལབ་རེད། དེ་བྱེད་དུས་ཚིག་གྲུབ་དེའི་ནང་ལ་ཡ་ག་དེ། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཡོད་ར། གོ་སོང་། རང་གིས་བྱས་ན་བྱེད་པ་པོ་གཙོ་བོ་དེ་སུ་རེད་དོ། ཤེས་སོང་། ལ། བྱེད་པ་པོ་གཙོ་བོ་དེ་སུ་རེད་དོ། ཤེས་སོང་། ལས་ཀ་བྱེད་མཁན་གཙོ་བོ་དེ། ང་ལ་ཁོ་ར་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། འབུ་ཆུང་ཆུང་དེ་ལ་ལྟ་གི་འདུག་ལབ་སོང་། འབུ་ཆུང་ཆུང་ལ་ལྟ་གི་འདུག་ཨོ་འབུ་ཆུང་ཆུང་ལ་ལྟ། ཨོ་ཆུང་ཆུང་ལ་ལྟ་མཁན་དེ་སུ་རེད། ཉི་བསམ། ཨོ་གུཌ། དཔེ་ཡག་པོ། ཉི་བསམ་རེད། ཉི་བསམ་གྱིས་ག་རེ་བེད་སྤྱོད་བྱེད་ཀྱི་འདུག་འབུ་ལྟ་ཡག་ལ་ཡ་བེད་སྤྱོད་བཏང་ཡག་གི་ཅ་ལག་ག་རེ་བེད་སྤྱོད་བཏང་གི་འདུག་ལག་ཆ། ཆུ་ཤེལ། ཨོ་ཆུ་ཤེལ་བེད་སྤྱོད་བཏང་རྗེས་འབུ་ཕྲ་མོར་ལྟ་གི་འདུག་ད་ཉི་བསམ་དེ་གང་ཟག་ཅིག་རེད། རེད་མ་རེད། མི་གཅིག་གི་མིང་ཅིག་རེད། རེད་མ་རེད། མིའི་མིང་ཅིག་རེད། ཨོ་ད་ག་རང་རེད། ཉི་བསམ་དེ་མིའི་མིང་སོང་ཙང་གང་ཉི་བསམ་དེ་མི་ཆགས་ཀྱི་རེད། མི་ཡིན་ཙང་ཁོ་བྱེད་པ་པོ་གཙོ་བོ་དེ་ཆགས་པ་རེད་ལོ། བྱེད་པ་པོ་གཙོ་བོ་དེ་ཆགས་པ་རེད། ཆེ་ཤེལ་དེ་ཁོ་རང་གི་འབུ་ལྟ་ཡག་གི་ལག་ཆ་དེ་ཅ་ལག་དེ་སོང་ཙང་ལག་ཆ་དེ་སོང་ཙང་བྱེད་པ་པོ་ཕལ་པ་དེ་ཆགས་པ་རེད། རེད་མ་རེད། རེད། བྱེད་པ་པོ་ཕལ་པ་ཆགས་རེད། ཁོ་ཅ་ལག་དེ་རེད་བ་ལག་ཆ། དཔེ་ཆ་བཞག་ན། ཨ་མ་ལགས་ཀྱིས་ལག་པས་བག་ལེབ་བཟོས་ཟེར་ལབ་རེད་བ། ཨ་མ་ལགས་ཀྱིས་ལག་པས་བག་ལེབ་བཟོས་ཟེར་དུས་ཨ་མ་ལགས་དེ་བག་ལེབ་བཟོ་མཁན་གཙོ་བོ་དེ་རེད། རེད་མ་རེད། བྱེད་པ་པོ་གཙོ་བོ་དེ་ཨ་མ་ལགས་ཆགས་ཀྱི་རེད། རེད་མ་རེད། ཨ་མ་ལགས་ཀྱིས་བག་ལེབ་བཟོ་གི་ཡོད་ར། ཨ་ནི་ལག་པ་དེ་བྱེད་པ་པོ་ཕལ་པ་ཆགས་ཀྱི་རེད། ག་རེ་བྱས་ལབ་ན། ཕ་གིའི་ཅ་ལག་དེ་ཆགས་ཀྱི་ཡོད་ར། དབང་པོ་ཡན་ལག་དེ་བག་ལེབ་བཟོ་མཁན་གང་ཟག་ལས་ལོགས་སུ་གང་ཟག་མ་ཡིན་པ་དབང་པོ་ཡན་ལག་དེ་ཚོ་ཆགས་ཀྱི་ཡོད་ཙང་བྱེད་པ་པོ་ཕལ་པ་ཆགས་རེད། འོ་ཡ་དཔེ་ཡག་པོ་གུས་འགྲོ། ད་ཚང་མ་ཚར་སོང་། ད་ང་ཚོ་ཚར་སོང་། རོལ་ནམ་བར་823 བསྟན་འཛིན་ག་རེ་འདི་དྲི་བ་བཏང་སོང་ངས། 823། ཕལ་ཆེར་བཏང་ཚར་ཡིན། རང་ལ་སྐད་ཆ་དྲིས་ཚར་ཡིན། དེ་དྲི་བ་བཏང་ཚར་སོང་། ང་ལ་ཡོད། ཚར་མ་སོང་། ཨ་ལས། 823 བསྟན་འཛིན་ག་རེ་བསྟན་འཛིན་དོན་གྲུབ་རེད་ག་རེ། རང་སྐད་དེ་འདི་ཀློག་དང་། ཨང་ཀི་བཞི་པ་དེ་གཅིག་ཀློག་དང་། བྱས་ཆུ་ཏོ་ཡི་ཆུ་འཐུང་། ཨོ། བྱས་ཆུ་ཏོ་ཡི་ཆུ་འཐུང་ཟེར། ཨོ་ད་ག་རང་རེད། བྱས་ཆུ་ཏོ་ཡི་ཆུ་འཐུང་ཟེར་དུས། ཨ་ནི་དེའི་ནང་ལོགས་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་འདུག་མི་འདུག་མི་འདུག་བྱེད་པ་པོ་གཙོ་བོ་དང་ཕལ་པ་ཡོད་རེད་ད། བྱས་ལ་དེ་བྱ་རེད་ད། འོ་སོང་བྱིའུ་དང་བྱ། ང་ཚོ་སེམས་ཅན་བྱ་ལ་ཡང་བརྗོད་པ་བྱིའུ་ཡོད་བྱ། ཨོ། བྱ་དེ་བྱེད་པ་པོ་རེད། ཨ་ནི་ཆུ་ཏོ་དེ་མཉམ་དུ་བྱེད་པ་པོ་ཆགས་ཀྱི་རེད། བྱས་ལས་ཀ་ག་རེ་བྱེད་ཀྱི་འདུག་ཆུ་འཐུང་བའི་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་འདུག་མི་འདུག་འདུག་ཆུ་འཐུང་བའི་ལས་ཀ་བྱེད་ཀྱི་ཡོད་ཙང་ཁོ་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་བྱས་ཙང་ཁོ་བྱ་བ་བྱེད་ཀྱི་ཡོད་རེད། བྱ་བ་བྱེད་དུས་ཁོ་བྱ་བ་བྱེད་མཁན་གྱི་གང་ཟག་དེ་བྱེད་པ་པོ་ཆགས་ཀྱི་རེད། རེད་མ་རེད། རེད། བྱས་ཙང་བྱ་དེ་བྱེད་པ་པོ། བྱེད་པ་པོ་ནང་ནས་བྱེད་པ་པོ་གཙོ་བོ། རྒྱུ་མཚན་ག་རེ། ཁོ་གང་ཟག་རེད་བ། ཆུ་ཏོ་དེ་བྱེད་པ་པོ་ཕལ་པ། རྒྱུ་མཚན་ག་རེ། ཁོ་ཆུ་འཐུང་ཡག་གི་གང་ཟག་དེ་བེད་སྤྱོད་བཏང་ཡག་གི་དབང་པོ་ཡན་ལག་དེ་རེད་ཤག་དེ་འདྲས་སོང་ཙང་ཁོ་བྱེད་པ་པོ་ཕལ་པ་ཆགས་པ་རེད། འོང་དེ་རེད། ཨ་འོ་སོ། ཧ་གོ་སོང་། ཡ་ཡ་བསྟན་འཛིན་དོན་ལྡན་རེད། བསྟན་འཛིན་དོན་གྲུབ། ཡ་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ཚང་མ་ལོ་དྲི་བ་བཏང་ཚར་སོང་རེད་མ་རེད། རྒན་ལགས། ང་ཚེ་ནི་ཁྱད་པར་མི་འདུག་ཟེར་ཤག་བསོད་ནམས་ལྷ་མོ་དོན་གྲུབ་ཚེ་བརྟན་རེད་ག་རེ། འོང་རང་དྲི་བ་བཏང་མ་སོང་ཨ་ལས། འོང་དགོངས་དག་རང་དྲི་བ་བཏང་རྒྱུ་ལྷག་ཡིན་ས་རེད། རང་སྐད་འདི་ཀློག་དང་། ཨང་ཀི་དྲུག་པ་དེ། ཨ་ལས། ཀུན་དགའི་ཁ་ཡི་སྐད་ཆ་བཤད། ཨོ་ཀུན་དགའི་ཁ་ཡི་སྐད་ཆ་བཤད། ཀུན་དགའ་ལབ་ན་ག་རེ་རེད། བྱེད་པ་པོ་གཙོ་བོ་བྱས། ཨོ་ད་ག་རང་རེད། ཁ་ཡི་བྱེད་པ་པོ་ཕལ་པ། ཨོ་ཁ་ཡི་བྱེད་པ་པོ་ཕལ་སྐད་ཆ་བཤད་ཟེར་དུས་ཁ་དེ་བྱེད་པ་པོ་ཕལ་པ། ཨ་ནི་བྱ་བ་ག་རེ་བྱེད་ཀྱི་འདུག་བྱ་བ་དེ་སྐད་ཆ་བཤད་དེ་ར། ཨ་ལས་ཏག་ཏག་རེད། བྱ་བ་དེ་སྐད་ཆ་བཤད་ཡ་ད་ག་རང་རེད། དཔེ་ཡག་པོ་དཔེ་ཡག་པོ་ཤེས་ཀྱི་འདུག་དོན་གྲུབ་བསྟན་འཛིན། རང་དང་རོགས་པ་གཅིག་མཉམ་དུ་ལྟ་གི་ཡོད་ས་རེད། ལོ། ཨ་ལས། མཉམ་དུ་ལྟ་གི་ཡོད་ས་རེད། བསོད་ནམས་ཡོད་རེད་བསོད་ནམས། ཨ་ལས་འོང་འདི་རེད་ཤག་བྱས་ཙང་འོང་། འདི་མཉམ་དུ་ཡིན་ས་རེད་ངས། འདི་རེད་བསྟན་འཛིན་དོན་གྲུབ་ལབ་ན་བུ་གཞན་པ་དེ་རེད་དོ། ཨ་ལས། འོང་། དེ་རེད་ཤག་འོ་ཡ་ད་ཚང་མ་ལོ་ང་ཚོས་དྲི་བ་བཏང་ཡ་དེ་ཚར་ཚར་སོང་། དྲི་བ་བཏང་ཡ་ཚར་ཚར་སོང་ད། ཨོ་ད་ཁྱོད་རང་ཚོས་འདིའི་ནང་ལོགས་ལ་ཡ་ཅིག་དོགས་པ་འདྲ་བོ་དང་ཨེ་འདྲས་རྒན་ལགས་ལ་ཚུར་སྐད་ཆ་དྲི་ཡ་ཨེ་འདྲས་ཡོད་པས། དམིགས་བསལ་མེད། དྲི་བ་གང་མེད་པ། མེད་རྒན་ལགས། ད་ཞི་མི་ཡིན་ལབ་ཤག་རེད་བ། ཞི་མི་སྡེར་མོ་ཡིས་ངའི་དུག་ལོག་རལ་སོང་ལབ་ཤག་དེའི་ནང་ལོགས་ལ་ཨ་ནི་བྱེད་པ་པོ་གཙོ་བོ་དང་ཕལ་པ་དབྱེ་བ་ཕྱེ་ཡ་འདུག་མི་འདུག་འདུག་འདུག་ཨ། འདུག་སུ་བྱེད་པ་པོ་གཙོ་བོ་རེད། ཞི་མི། ཞི་མི། བྱེད་པ་པོ་གཙོ་གཙོ་བོ་རེད། ཨ་ནི་བྱེད་པ་པོ་ཕལ་པ་དེ་སུ་རེད། ཞི་མིའི་སྡེར་མོ། ཞི་མིའི་སྡེར་མོ་འདི་བྱེད་པ་པོ་ཕལ་པ་རེད། ཨོ་འདི་རེད། ཞི་མིའི་སྡེར་མོ་འདི་བྱེད་པ་པོ་ཕལ་པ་རེད། དཔེ་ཡག་པོ། ཨ་ ཨ་ནི་ཞི་མི་དང་སྡེར་མོ་གཉིས་དེ་བྱེད་པ་པོ་ཆགས་ཀྱི་ཡོད་པ་ཡིན་ན་ཁོ་གཉིས་བྱེད་པ་པོ་ཆགས་དགོས་ཡ་རྒྱུ་མཚན་ག་རེ། དུག་ལོག་རེད། དུག་ལོག་རེད། ཨོ་འདིར་ད་དུག་ལོག་རེད་གི་འདུག་ཨ། དཔེ་ཡག་པོ་ཀུན་ཁྲིད། ཁོ་གཉིས་ཀྱི་དུག་ལོག་རེད་གི་འདུག་ར། དུག་ལོག་རེད་ཡག་གི་བྱ་བ་བྱེད་ཀྱི་འདུག་བྱས་ཙང་ཁོ་གཉིས་བྱེད་པ་པོ་ཆགས་འགྲོ་གི་འདུག་བྱས། ད་དེ་གཉིས་པ་དེ་ནང་ལ་ཡང་། ཁྱི་ཡི་མཇུག་མས་དུག་སྦྲང་དཀྲོག་གི་འདུག་ཟེར། དེའི་ནང་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་སུ་རེད་དོ། བྱེད་པ་པོ། ཁྱི་དང་མཇུག་མས། ཁྱི་དེ་བྱེད་པ་པོ་གཙོ་བོ་རེད། དཀྲོག་གི་འདུག་མཇུག་མ་དེ་བྱེད་པ་པོ་ཕལ་པ་རེད། སྦྲང་དཀྲོག་གི་འདུག་དེ་བྱ་བ་རེད། ད་ག་རང་རེད། དུག་སྦྲང་དཀྲོག་པ་དེ་བྱ་བ་རེད། དཔེ་ཡག་པོ། ཨ་ནི། ད་འདི་ནས་མར་མི་སུ་ལ་དྲི་བ་བཏང་དགོས་འདུག་ལབ་ན་དྲི་བ། ད་ཁྱོད་ཚོའི་ངོས་ནས་ཡར་ལག་པ་བརྐྱངས་དང་ལག་པ་བརྐྱངས་དང་སུས་ལན་རྒྱབ་ཀྱི་ཡིན་པ་གསུམ་པ་དེ། ཨོ། དེ་དོན་ལྡན་བསྟན་འཛིན་རང་སྐད་ལབ་དང་གསུམ་པ་དེ། རྒྱལ་པོའི་བཀའ་ཡི་དགྲ་བོ་རྣམས་བཏུལ་སོང་། ཨོ། རྒྱལ་པོའི་བཀའ་ཡི་དགྲ་བོ་རྣམས་བཏུལ་སོང་། ད་དེ་རྒྱལ་པོའི་བཀའ་ཡི་དགྲ་བོ་རྣམས་ག་རེ་ཟ་དགྲ་བོ་རྣམས་བཏུལ་སོང་ལབ་ན་ག་ལ་གོ་རེད་དོན་དག་བཏུལ་ལབ་ན་ག་ལ་གོ་རེད། བཏུལ་ལབ་ན་མེད་པ་བཟོས་པ། བཅོམ་པ་ཟེར་བྱས་ང་ཚོ་བཅོམ་ཟེར་བྱས་བཅོམ་པ་དང་གཅིག་པ་རེད། མེད་པ་བཟོས་པ། རྒྱལ་པོ་ཟེར་བ། རྒྱལ་པོ་ལབ་ན་ཧ་གོ་ར། རྒྱལ་པོ་གི་བཀའ་བཏང་དང་། རྒྱལ་པོ་གི་བཀའ་བཏང་བཀའ་ལབ་ན་ག་རེ། བཀའ་ལབ་ན་གཅིག་བྱེད་ལབ་ཞོར་ར། ད་བཀའ་བཏང་སྐད་ཆ་བཤད་པ་དེ་ར། ང་ཚོ་ནམ་རྒྱུན་མི་ཕལ་པ་ལ་སྐད་ཆ་བཤད་སོང་ལབ་ཡ་བྱས་ར། ནས་རྒྱལ་པོ་ཁོས་འདི་ལབ་ཀྱི་འདུག་རྒྱལ་པོ་ལ་ཁོ་ཡར་ཞེ་ས་འདྲ་བོ་བྱེད་དུས་བཀའ་བཏང་སོང་ཟེར་ལབ་རེད་མ་རེད། རེད་རེད། མར་ལས་ཀ་བྱེད་བཅུག་པ་དེ་ལ་ཡ་ག་དེ་ཨ་ནི་བཤད་སོང་ལབ་ཡ་དེ་ལ་ཡ་ག་དེ་ཡར་ཞེ་ས་བྱེད་དུས་བཀའ་ཟེར་ར། ཨ་ནི་དགྲ་བོ་ལབ་ན། དགྲ་བོ་ལབ་ན། ག་རེ་གཡོག་པོ་འདི་ཚོ་ལབ་མ་རེད། གཡོག་པོ་ལ་དགྲ་བོ་ལབ་ཀྱི་མ་རེད་ད། གཡོག་པོ་ལ་བློན་པོ་ལབ་ཀྱི་རེད་བློན་པོ། རྒྱལ་པོའི་བློན་པོ་ལབ་ཀྱི་རེད། རྒྱལ་པོའི་བློན་པོ་བྱས་ནི། དགྲ་བོ་ལབ་ན། དགྲ་བོ་ལབ་ན་སོ་སོ་གི་ཁ་གཏད་བྱོས་ར་དེ་རེད། སོ་སོ་མ་དགའ་ས་ཅིག་རེད་མ་རེད། ཨོ་སོ་སོ་གི་དགྲ་བྱོས་ར་འོ་དེ་ཚོ་རེད་ད་དགྲ་དེ། སོ་སོ་ཁ་གཏད་བྱོས་ར། འོ་དེ་ལ་དགྲ་བོ་ལབ་རེད། དགྲ་བོ་རྣམས་བཏུལ་ཟེར་དུས་མེད་པ་བཟོས་སོང་ཟེར་ལབ་རེད། ད་དེ་དོན་དག་རྡོག་རྡོག་ག་ལབ་དགོས་རེད་ཟེར་ན་རེད་བ། རྒྱལ་པོ་ཟེར་བཀའ་བཏང་ཟེར་དུས་མར་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད་རྗེས་སོ་སོ་གི་དགྲ་ཅིག་ཡོད་རེད་བ། དགྲ་དེ་ཚོ་ཚང་མ་མེད་པ་བཟོས་སོང་ཟེར་ལབ་རེད། ད་འདིའི་ནང་ལ་ཡང་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དབྱེ་བ་འབྱེད་འདུག་མི་འདུག་འདུག་འདུག་སུ་བྱེད་པ་པོ་གཙོ་བོ་རེད་དོ། གཙོ་བོ་དེ་རྒྱལ་པོ་བྱས་ཨ་ནི། ག་རེ། ཨ་ནི། བཀའ་བཏང་ཡ་དེ། ཨོ་འདིར་བཀོད་དེ། བཀའ་བཏང་ཡ་རྒྱལ་པོ་གི་བཀའ་ཞིག་འདུག་ཨ་སྐད་ཆ། བཀའ་དེ་བྱེད་པ་པོ་ཕལ་པ་རེད་ཤག་ཨ་ནི་བྱ་བ་ག་རེ་བྱེད་ཀྱི་འདུག་ཟེར་དུས་དགྲ་བོ་བཏུལ་ཡག་གི་བྱ་བ་བྱེད་ཀྱི་འདུག་དཔེ་ཡག་པོ། དོན་ལྡན་བསྟན་འཛིན་དཔེ་ཡག་པོ་རང་བྲིས་སོང་། ད། ཨང་ཀི་བཞི་པ་དེ་ལན་རྒྱབ་མཁན་སུ་ཡོད་ལག་པ་བརྐྱངས་ཤོག་ཨང་ཀི་བཞི་པ་དེ། ཨང་ཀི་བཞི་པ་དེ། ཨོ། བསྟན་འཛིན་བློ་གསལ་ལག་པ་བརྐྱངས་ཀྱི་འདུག་ནམ་རྒྱུན་ཡིན་ན་ལག་པ་བརྐྱངས་དུས་ཟུར་དེ་ཅིག་ཡོད། བསྟན་འཛིན་བློ་གསལ་ལག་པ་བརྐྱངས་ཤག་ཁང་གསར་བློ་ཡན་སྒྲོལ་མ་ལག་པ་བརྐྱངས་ཤག་ཨོ། དང་པོ་འདི་ཡིན་ད། ཁྱོད་གཉིས་སུ་བྱེད་ཀྱི་ཡིན་པ་ཁྱད་པར་མི་འདུག་དང་པོ་འདི་ཡིན་ད། བསྟན་འཛིན་བློ་གསལ་རང་སྐད་ལན་རྒྱབ་ད་དང་པོ་ཡིན་ད། བློན་པོ་རྣམས་ཀྱིས། བློན་པོ་རྣམས་ཀྱིས་མདའ་ཡིས་གླང་ཆེན་གསོད། ཨོ། བློན་པོ་རྣམས་ཀྱིས་མདའ་ཡིས་གླང་ཆེན་གསོད་ཟེར། བློན་པོ་ལབ་ན་ག་རེ་རེད། དེ་ཡང་། Servant. བློན་པོ་ལབ་ན་ག་རེ་ཟེར། བློན་པོ། Servant. གཡོག་པོ་རེད་ར་གཡོག་པོ། ཨོ་གཡོག་པོ། ཨོ་བློན་པོ་ལབ་ན་གཡོག་པོ་བྱས་རྒྱལ་པོ་གི་གཡོག་པོ། བློན་པོ་བྱས། ཨ་ནི་མདའ་ལབ་ན་ག་རེ། མདའ། Arrow. ཨོ་འདུག་རྒྱབ་ཡ་དེ་རེད་མ་རེད་མདའ། ཨོ་མདའ་བྱས། ཨ་ནི་གླང་ཆེན་ལབ་ན། གླང་ཆེན། Elephant. ཨོ་ད་ག་རང་རེད། གླང་ཆེན་བྱས་གླང་པོ་ཆེ། ད་ལས་ཀ་ག་རེ་བྱེད་ཀྱི་འདུག་གླང་ཆེན་འདི་བསད་ཡོད་རེད། ཨོ་ད་ག་རང་གླང་ཆེན་ཟེར་གྱི་འདུག་ད་ག་རང་རེད། ཨ་ནི་རྒྱལ་པོའི་གཡོག་པོ་གིས་མདའ་བརྒྱབ་བྱས་གླང་པོ་ཆེ་བསད་ཀྱི་འདུག་ལབ་སོང་ཨ། ད་འདི་ནང་ལ་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་བྱེད་པ་པོ་གཙོ་བོ་འདི་བློན་པོ་འདི་རེད། བྱེད་པ་པོ་ཕལ་པ་འདི་མདའ་འདི་རེད། དཔེ་ཡག་པོ། མདའ་དེ་བྱེད་པ་པོ་ཕལ་པ་རེད། ཨོ་ད་ག་རང་རེད། ད་དཔེ་ཡག་པོ། བསྟན་འཛིན་བློ་གསལ་ལན་དཔེ་ཡག་པོ་བརྒྱབ་སོང་། ཨ་ནི་དེའི་རྗེས་ལ་ཡ་ག་དེ་དེ་ཡིན་ད། ཁང་གསར་བློ་དབྱངས་སྒྲོལ་མ། རང་སྐད་དེ་ཨང་ཀི་ལྔ་པ་དེ་ཀློག་ད་ཡ། སྐད་བཀག་ཤག་སྐད། དམག་དཔོན་ཚོས་འཕྲུལ་རྟས་དགྲ་བོ་བཅོམ། ཨོ། དམག་དཔོན་ཟེར་ད་དངོས་གནས་བྱས་ན་དམག་དཔོན་དོ་པ་ན་རོ་པོ་ན་དཔོན། དམག་དཔོན་ལབ་ན་དམག་མི་གི་ཀེབ་ཊེན་འདྲ་བོ་ཅིག་ཡོད་ར། དཔོན་པོ། ཨོ་འདི་ལབ་དགོས་རེད། དམག་དཔོན་ཚོས་ཟེར། འཕྲུལ་མདའ་ལབ་ན་ག་རེ། འཕྲུལ་མདའ་ཧ་གོ་མེད། འཕྲུལ་མདའ་ལབ་ན་མེ་མདའ། མདའ་རྒྱག་ཡ། འོ་འདི། མེ་མདའ་ལ་འཕྲུལ་མདའ་ག་རེ་བྱས་ལབ་དགོས་རེད་ཟེར་ན། འཕྲུལ་ལབ་ན་འཕྲུལ་འཁོར་རེད་བ། རེད་མ་རེད། མདའ་ལབ་ན་ང་ཚོས་མདའ་འདི་རྒྱག་ཡ་ཅིག་ཡོད་ཨ། འཕྲུལ་འཁོར་གྱི་མདའ་ལབ་དགོས་རེད། ཧ་གོ་སོང་ང་། མེ་མདའ་དེ་ལ་འཕྲུལ་འཁོར་གྱི་མདའ། ང་ཚོས་འདི་ལ་མེ་མདའ་ལབ་ཀྱི་ཡོད་ཨ། མི་བསད་ཡ་དེ་ལ། འོ་མེ་མདའ་དེ་ལ་འཕྲུལ་མདའ་ཟེར་ལབ་ཀྱི། ད་འཕྲུལ་མདའ་ག་རེ་བྱས་ལབ་དགོས་རེད། འཕྲུལ་འཁོར་གྱི་མདའ། ད་འཕྲུལ་འཁོར་འདྲ་བོ་དེ་འདྲས་ཀྱི་བཟོས་མགྱོགས་ཀྱི་མདའ་རེད་བ། ང་རང་ཚོ་ནམ་རྒྱུན་བོད་པའི་མདའ་དེ་ག་འདྲས་རེད། འདི་འདྲས་འཐེན་ཡ་དེ་རེད་བ། དེ་འཕྲུལ་འཁོར་དང་འདྲས་གས་བཟོས་མགྱོགས་མ་རེད། ཤིང་དང་འདྲས་བཟོས་མགྱོགས་རེད་བ། ང་ཚོ་ནམ་རྒྱུན་འདུག་སེ་ནམ་རྒྱུན་དེ་ཕྱི་རྒྱལ་རྒྱག་ཡ་མདའ་དེ་འཕྲུལ་འཁོར་ཟེར་དགོས་རེད། ད་གང་ལྟར་བྱས་ལ་འདྲས་བཟོས་མགྱོགས་འདྲས་རེད་བ། བྱས་ཙང་འཕྲུལ་མདའ་ཟེར་ལབ་དགོས་རེད། འཕྲུལ་མདའ་ལབ་ན་མེ་མདའ་དེ་བྱས། ཨ་ནི། མེ་མདས་ག་རེ་བྱེད་ཀྱི་འདུག་དགྲ་བོ་བཅོམ་ཟེར་ལབ་སོང་ཨ། དགྲ་བོ་ལབ་ན་ག་རེ་ལབ་སོང་། ཧ་གོ་མེད། དགྲ་བོ་ལབ་ན་སོ་སོ་ཁ་གཏད་བཅག་ས་སོ་སོ་མ་དགའ་ས་ཅིག་ཡོད་རེད་བ། དཔེ་ཆ་བཞག་ན་མི་གཅིག་འཁྲུག་པ་ཤོར་བ་ཡིན་ན། སོ་སོ་དང་མི་གཞན་པ་ཅིག་འཁྲུག་པ་ཤོར་བ་ཡིན་ན་སོ་སོ་འཁྲུག་པ་ཤོར་ས་དེ་སོ་སོའི་དགྲ་བོ་ཆགས་ཀྱི་རེད་མ་རེད། འོ་དེ་ལ་དགྲ་བོ་ལབ་རེད། སོ་སོའི་ཁ་གཏད་ཅིག་ཡོད་རེད་བ། ཁ་གཏད། འོ་དེ་ལ་ཡག་ག་དེ་དགྲ་བོ་ལབ་རེད། བཅོམ་ལབ་ན་ག་རེ་ལབ་དགོས་རེད། མེད་པ་བཟོས་པ། ཧ་གོ་སོང་། ཨོ་ཁེ། དམག་དཔོན་ཚོས་ཟེར་དུས་དམག་དཔོན་དེ་ཚོས་ཟེར་བ། མེ་མདའ་བརྒྱབ་བྱས། ཨ་ནི་སོ་སོའི་ཁ་གཏད་དགྲ་བོ་ཅིག་ཡོད་རེད་བ། མ་དགའ་ས་དགྲ་བོ་ཅིག་འོ་དེ་བཅོམ་ཟེར་དུས་མེད་པ་བཟོས་སོང་ཟེར་ལབ་རེད། ད་དེའི་ནང་ལ་ཡ་རང་སྐད་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་འདུག་མི་འདུག་འདུག་བྱེད་པ་པོ་གཙོ་བོ་དང་ཕལ་པ་དབྱེ་བ་ཕྱེ་ཡ་འདུག་སུ་བྱེད་པ་པོ་གཙོ་བོ་རེད། དམག་དཔོན། དམག་དཔོན། ཨོ། ད་ག་རང་རེད། དམག་དཔོན་དེ་བྱེད་པ་པོ་གཙོ་བོ་རེད་བྱས། ཨ་ནི་བྱེད་པ་པོ་ཕལ་པ་དེ། འཕྲུལ་མདའ། ཨོ། འཕྲུལ་མདའ་དེ་བྱེད་པ་པོ་ཕལ་པ་རེད་ཤག་ད་ག་རང་རེད། གུཌ། འཕྲུལ་མདའ་ཟེར་ན་མེ་མདའ་དེ་བྱས། མེ་མདའ་དེ་བྱེད་པ་པོ་ཕལ་པ་བྱས། ཨོ་ཡ། དཔེ་ཡག་པོ་བྱས། ད་འདི་ནང་ལ་ཁྱོད་རང་ཚོའི་ངོས་ནས་ང་ཡ་དྲི་བ་བཏང་ཡག་འདྲ་བོ་ཡོད་པས། བྱེད་སྒྲ་དང་འབྲེལ་སྒྲ་དང་ཨ་ནི་དེ་མ་ཡིན་པ་གཞན་པ་ག་རེ་ཡིན་ནའི་འགྲིག་གི་འདུག་དྲི་བ་བཏང་ཡག་འདྲ་ཡོད་པས། དྲི་བ་མེད། ཨོ། དྲི་བ་མེད་ཟེར། ཡ་ཡ། ང་དྲི་བ་གཞན་པ་ཞིག་དྲི་དགོས་བསམ་སོང་། ཨོ། ང་ལ་ད། ཚོ་ད་ང་ཚོ་འབྲེལ་སྒྲ་དང་བྱེད་སྒྲ་སྦྱངས་ར། རྣམ་དབྱེ་གསུམ་པ། རྣམ་དབྱེ་དྲུག་པ། ཨ་ནི་འདི་བྱས་ང་ཚོ་ག་སྦྱངས་ཡིན་པ་རྒན་ལགས། ཁྱེད་ཧ་གོ་ཡོད། ཨ་ལས། ད་འདིའི་མཇུག་གུ་ག་རེ་སྦྱང་གི་ཡོད་མེད་ངས་གསལ་པོ་ཤེས་ཀྱི་མ་རེད། རྒན་ལྷུན་གྲུབ་ཀྱིས་ལབ་ཀྱི་རེད། དེའི་རྗེས་ཀྱི་གཟའ་ཉི་མ་དང་གཟའ་སྤེན་པ་གཉིས་ལ་རྒན་ལྷུན་གྲུབ་སླེབས་ཀྱི་རེད་ལོ། རྒན་ལྷུན་གྲུབ་ཀྱིས་གཟའ་སྤེན་པ་ཉི་མ་གཉིས་ལ་སློབ་ཚན་ཁྲིད་ཀྱི་ཡོད་ཙང་རྒན་ལྷུན་གྲུབ་ཀྱིས་གཟའ་ཕུར་བུ། གཟའ་ལྷག་པ་ཕུར་བུ། ཕལ་ཆེར་གཟའ་ཕུར་བུ་ནས་རེད། གཟའ་ཕུར་བུ་ནས་སློབ་ཚན་ག་རེ་ཁྲིད་ཀྱི་མེད་སློབ་ཚན་འཆར་འགོད་བྱས་ནས་མར་སྟོན་ཡོང་གི་རེད། ཁྱོད་ཚོ་ལ་སློབ་ཚན་འདི་ཁྲིད་ཡ་ཡིན་ད་ལབ་ནས་གཟའ་ཕུར་བུ་ནས་མར་སྟོན་ཡོང་གི་རེད་ལོ། ཨ་ལས། དེ་ལ། ལོ། འོང་། གསུངས་དང་གསུངས་དང་། ད་འདི་སློབ་ཚན་འདི་ཚར་རེད་ང་ཚོ། ཨོ། སློབ་ཚན་འདི་ཚར་ཚར། སློབ་ཚན་བྱེད་སྒྲ་དང་འབྲེལ་སྒྲ་ལ་སློབ་ཚན་འདི་ཚར། ད་ཁྱོད་ཚོ་ཡ་ག་རེ་ཡོད་རེད་ཟེར་ན་ནང་ལས་ཅིག་ཡོད་རེད། ད་ནང་ལས་དེ་ཧ་གོ་སོང་ཨ། ནང་ལས་དེ་ངས་དེ་ནས་མར་ར་སྤྲོད་བྱེད་ཀྱི་ཡིན་ད། ནང་ལས་ག་རེ་ཡོད་རེད། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀ་ཡོད་པའི་ཚིག་གྲུབ་གསུམ་བཟོས། དོན་དག་ཧ་གོ་སོང་། ཧ་གོ་སོང་། ཨོ། ཧ་གོ་སོང་ཨ། ཚིག་གྲུབ་བཟོས་ཟེར་དུས་སོ་སོས་ཚུར་ནི་མ་སྐད་ཆ་འདྲ་བོ་ཅིག་དུམ་བུ་ཅིག་བཤད་ཤོག་སྐད་ཆ་བི་ཙི་བཤད་ཤོག་ལབ་རེད། སྐད་ཆ་བེད་སྤྱད་དེ་བཤད་ཡག་ལ་ཡ་དེའི་ནང་ལ་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད་ཟེར་ན། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀ་ཚང་རྒྱུ་ཅིག་དགོས་རེད། ཧ་གོ་སོང་། ལགས་སོ་རྒན་ལགས། འོ་འདི་ཨ་ནི་ཁ་སང་ནང་ལས་བསྐུར་མགྱོགས་དེ་ཁྱོད་ཚོ་དེ་འབྱོར་སོང་། ལགས་འབྱོར་སོང་། ཨོ་ད་དྲི་བ་ཞུ་དེ་ནང་ལས་དེ་བྲིས་ཚར་ནས་ང་ཚོ་གོ་ལ་ཨེ་སའིན་མེན་ཊི་འདྲ་བོ་རག་རེད། ཨབ་ལོཌ་བྱས་ཡོད་རེད། ཡང་མིན་ན་ཅེཊ་ནང་བསྐུར་དགོས་རེད། དེ་ཨེ་སའིན་མེན་ཊི་ནང་བཏང་དགོས་རེད། ཚུར་པར་རྒྱབ་བྱས་ཚུར་བཏང་དགོས་རེད། ཕར་བཏང་འདུག་ད་ག་ནང་བཞིན་ཚུར་བཏང་དགོས་རེད། ཚུར་བཏང་ར་ཨ་ནི་རྒན་ལགས་ཀྱིས་བྲིས་འདུག་མི་འདུག་ག་རེ་ཆགས་འདུག་མི་འདུག་ལྟ་གི་ར། ཨ་ནི་ལྟ་ནས་ཁྱོད་རང་ཚོ་ལ་ཕར་རང་འཇགས་བཏང་ཡོང་དགོས་རེད། འོ་དེ་འདྲས་རེད། ཨ་ནི་གཞན་པ་ཧ་གོ་མ་གོ་བ་དྲི་བ་དེ་འདྲས་ཡོད་པས། ཨོ་རྒན་ལགས་ང་དྲི་བ་ཞིག་ཡོད། ཨོ་ལ་ད་ལ་ད་སུ་རེད། ཨོ། བྱེད་པ་པོ་གཙོ་བོ་དང་ཕལ་པ་བྲིས་འདུག་བྱ་བ་ཡོད་དགོས་རེད་གཞན་པ། ཨོ་བྱ་བ་ཡོད་དགོས་རེད། བྱ་བ་ཡོད་དགོས་རེད། བྱ་བ་ངེས་པར་དུ་དགོས་རེད། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ལབ་འདུག་ཨ། བྱེད་པ་པོ་དང་གཙོ་བོ་དང་ཕལ་པ་གཉིས་ལབ་ཡོང་དུས་བྱ་བ་ཅིག་ཡོད་པ་ཡིན་པ་འདྲ་བོ་རེད། ད་ག་འདྲ། བྱ་བ་མེད་ན། བྱ་བ་མ་བྱས་ན་བྱེད་པ་པོ་གཙོ་བོ་དང་ཕལ་པ་སླེབས་ས་ཡོད་མ་རེད་ལོ། ལགས་སོ། ཐུགས་རྗེ་ཆེ་གནང་། ཨོ་དེ་རེད། ཡ་ཡ། ཨོ་ལ་ད་ལ་ད་སུ་རེད། བསྟན་འཛིན་ནོར་འཛིན། ཨོ་བསྟན་འཛིན་ནོར་འཛིན་ལ་ད། ང་ཁ་སང་ཁ་ཅིག་ནང་ལས་ཨེ་སི་ཨེམ་ཨེསི་ལ་བཏང་ཡོད། འབྱོར་སོང་། ཨ་ལེ་ལེ་ལེ། ངས་ད་ལྟ་ལྟ་གོ། འབྱོར་ཡོད་རེད། འབྱོར་ཡོད་རེད། ཡ་ཡ་ཐུགས་རྗེ་ཆེ། འབྱོར་ཡོད་རེད། དཔེ་ཡག་པོ། ཨ་ནི་གཞན་པ་ལབ་ཡ་ཡོད། མེད་ཡོད་ལ། ཨོ་ཡ། རྒན་ལགས། ཐུགས་རྗེ་ཆེ། ཨོ་ལ་ད་ལ་ད་སུ་རེད། ངས་ནང་ལས་བཏང་ཡོད། དགེ་ལུགས་ལུགས་ག་ཅིག་འདི་དེ་ནང་ཨ་ལེ། རྒན་ལགས་ངས་ནང་ལས་བཏང་ཡོད། ཨོ་ཡ་ཡ། ཨོ་ཁ་སང་ག་དེ་བཏང་ཡོད་ར། ཁྱོད་ཚོ་བཏང་ཡོད་རྒྱུ་ཡོད་ན་ཚང་མ་ཏག་ཏག་འབྱོར་རེད། ང་ཚོས་འདི་ནས་བརྟག་དཔྱད་བྱེད་ར། རྒན་ལྷུན་གྲུབ་ཀྱིས་ཅེག་བྱས། ཨ་ནི་རང་འཇགས་ཁྱོད་ཚོ་ལ་ཕར་བཏང་ཡོང་དགོས། ཨ་ནི་ཁྱོད་ཚོ་ཕར་བཏང་ཡོང་དགོས་ར། ཨ་ནི་ད་རིང་དེ་ནང་ལས་དེ་དོན་དུ་ཏིས་བྱས་ལ་ཕར་བཏང་ཡོང་དགོས་ལོ། ནང་ལས་ལས་སླ་པོ་ཞེ་པོ་འདུག་དཀའ་ལས་ཅི་ཡོད་མ་རེད་ད། བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀ་ཡོད་འཇོག་གི་ཚིག་གྲུབ་གསུམ་བཟོས་ལབ་རེད། ཚིག་གྲུབ་གསུམ་བཟོ་ཡ་རེད་ད་རེད་ད། ཨོ་ཡ། ཨ་ནི་སློབ་ཕྲུག་ཚང་མ་ལོ་ད་དུས་ཚོད་ཟིན་སོང་། ང་ཚོ་སློབ་ཚན་གྲོལ་དགོས་མ་རེད། དྲི་བ་དྲི་ཡ་མི་འདུག་ཨ། ཨོ་ཡ། ཡ་ཡ། ཨ་ནི་སློབ་ཕྲུག་ཚང་མ་ལོ། ཨ་ནི་ཊེག་ཀེར་གཟུགས་པོ་ལྕགས་པོ་བྱེད། ཡ་ཡ། ཨ་ནི་རྗེས་མ་མཇལ་འོང་། ལགས་སོ་རྒན་ལགས། བཀའ་དྲིན་ཆེ། ཨོ་ཡ། ཡ་ཡ། ཡ་ཡ། ཨ་ནི་རྗེས་མ་མཇལ་ཡོང་། གུཌ་བའི། སློབ་ཚན་ཁྲིད་རོགས་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཤིན་ཏུ་ཆེ། དཔེ་དགའ་བོ་བྱུང་སོང་རྒན་ལགས། ཨོ་ཡ་ཡ། ཡ་ཡ། ཨ་ནི་བསྟན་འཛིན་དབང་རྒྱལ། ཡ་ཡ། བསྟན་འཛིན་དབང་རྒྱལ། ཨ་ནི་རྗེས་མ་མཇལ་ཡོང་། གུཌ་བའི། ཐུགས་རྗེ་ཆེ་གནང་། རྗེས་མ་མཇལ་གནང་གོ།